ཡོད་ཡོད་ཡོད། ཨོ་དེ་ར། ཡ་ཨ་ཞ། ཁ་སོང་། ཁ་སོང་། ཁ་སོང་ཨ་ཞ། སོང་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 ། འོ་ང་ཨ་ཞ་བདེ་མོ་ཡིན། ཡིན་བ་ཡིན། ཚེ་རིང་དུ་བདེ་མོ་ཡིན་གི་མ་ལ། འོ་ཡ་ཞ་ཚེ་རིང་ལོ་བརྒྱ། དེ་ར་ནང་གི། དེ་ར་ནང་གི་ཚེ་རིང་ཁྱེད། ལ་ལ་ཨ་ཞ་ཚེ་རིང་ནི་གུ། དེ་ཅི་གི་མ། ད་ཨ་ཞ་རྐང་འགྲོ་བྱེད་རོགས་ཅི་ད་ཚེ་རིང་ནི་གུ། དེ་རྐང་འགྲོ་བྱེད་ཚར་དུས་དེ་ཅི་བཟོ། རྐང་འགྲོ་བྱེད་ཚར་དུས་པི་ཀེ་བྱེད་རོགས་ཅི་ད་ཨ་ཞ། པི་ཀེ་དེ་ཨེ་སུ་བྱེད་ཨ། འོ་རེད་ཨ་ཞ་ཚེ་རིང་ཨ་ཞ་རྐང་འགྲོ་བྱེད་རོགས་ཨ། ཡང་ཕ་ཚོ་བུ་མོ་དགའ་དུས་མ་ཚ་བོད་ཉི་མ་ལ་ཚོ་ཡོད་རེད། ཨོ་ཡ་ཨ་ཞ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ་ཨ། ཡ་ཡ། བཀའ་དྲིན་ཆེ་ཨ་ཞ། ཡ་ཡ་མ་ལོ། ཨོ་ཡ་ཨ་ཞ། ཨོ་ཡ་ཨ་ཞ་ཚེ་རིང་ལོ་བརྒྱ་བརྒྱ། ད་དེ་ར་ཁྱོད་ཤི་ཤེས་པ་ཡིན་ནོ་ཁ་ཏ་ལས་ཚོ་ཨ་ཞ་ཟེར་ཏོ་ལས་ངས་ཁྱོད་ཟེར་བཤད། ཨ་ལ། ཨ་བུ་མོ་རེད། ཨོ་རེད་ཨ་ཞ་ཚེ་རིང་རེད། ཕ་ཡི་ག་ནས། ཕ་ཡི་སྡེ་དགེ་ཡིན་གོ་ཨ་ཞ། ཨོ་ཡོ་ཡོ་ཨ་ཞ་ཨོ་ཡོ་ཡོ། ད་རེ་ཨ་ཞ་ཚེ་ད་དེ། ཡ་དེ་ངས་ཀྱང་རྩེད་མོ་དྲ་རྒྱའི་རྩེད་དེ་ང་འགྲོ་དགོས། ཨོ་ཡ་ཨ་ཞ་ཚེ་རིང་ལོ་བརྒྱ་བརྒྱ། ཡ། ཁ་རོ་ཤ་ཞེ་དེ་ཡང་བར་དང་། ཨོ་པི་མེ། བཀའ་དྲིན་ཆེ་ཁྱིམ་རྣམ་པ་ཡ་མེད་རྒྱུ་ཀི་རེ་རེ་མཛད་རོགས་ཨ། རྒྱུ་ཀི་རྒྱུ་ཀིར། རྒྱུ་ཀི་རེ་རེ་མཛད་དགོས་རོགས་ཨ། ཚེ་བསོད་ནམས་ཡོད་འགྲོ་རྒྱུ་ནོ་བོད་ཉི་མ་ལོ་ཚོ། ཐད་གཏོང་དེ་རྒྱུ་ཀི་རེ་རེ་མཛད་དགོས་རོགས་ཞེས་བཀའ་དྲིན་ཆེ། སྙིང་མ་དེ་ཁྲི་གཉིས་ཁ་ལ་གནས་ཚར་དེ་ད་ལྟ་ངེད་ཚོ་སྙིང་མ་དེ་ཧ་ལས་པ་གི་མང་པོ་གནས་ཤག་ད་རུང་ཁྲི་18་ཁྱེད་རྣམ་པ་གི་གནས་དགོས་རོགས་ཞེས། མི་བདུན་བརྒྱ་800ཡོད་ཚར་དེ་སྙིང་མ་ཁྲི་18ཚོ་ལང་ཚོང་རེད། ཡ་ཅག་ཁྱོད་ཁེ་ཐེ། ཨོ་ཡ། ཨོ་ཡ་ཨ་ཅག་ཚེ་རིང་གི། ད་ཅི་བཟོ་གི་རེད་གོ། ཅི་བཟོ་གི་རེད་གོ། ཁྱོད་རུ་ཅི་བཟོ་གི་མ་ད་ཁྱོད་རུ་ཁེ་ཚལ། ཨོ་ཡ་ཨ་ཅག་དེ་དགེ་རྒན་ད་ཉིག་ཅི་བཟོ་གི་རེད། དགེ་རྒན་ལ་ལེན་ཅི་ད་ཅི་ཆོག་བྲིས་པ་ལས་གི་མི་ལས་གི་རེད། ལ་མི་གི་ལས་གི་ལས་ཡིན་ས་འགའ་དེ་ཁོ་ན་སྐད་ཆ་དྲིས་དང་། དེ་ཁྱོད་རུ་ཁེ་ལི་མ་རེད། ཁྱོད་རུ་ཁེ་ལི་མ་རེད། དེ་ཅོ་ཤེས་མ་ལེ་ཚེ་རིང་གི་ལོ་བརྒྱ་གི་དེ་ལེ། ཁྱོད་ཕ་ཡི་ག་ནས་རེད། ཕ་ཡི་སྡེ་དགེ་འཕྲོ་གོ་ནས་རེད་ཚེ་རིང་གི། ཨང་ཡ་ལ་ཕ་ཚ་རྒྱ་ཡིན་གྲོ་ལེ་ང་གཉིས་འདུག་ལ་ཕ་ཚ་རྒྱ་རེད་ཚེ་རིང་ལ་ངས་ཤ་ཅི་ངས་ཉག་གི་ཁྱོད་གི་དོ་ད་ཨ་འདི་དོ་ཡི་ད་དུ་གྲོང་བ་ད་ཅི་ཟེར་གི་རེད། ཁྱོད་གི་རྩེད་མོ་རྩེད་དེ་གྲོང་བ་དགའ་པོ་ཡོད་ལེ་དེ་ལེ་རྐང་འགྲོ་བཟོ་རོགས་མཛད་ད་ལ་ཁྱོད་བཟོ་རོགས་བཟོ་ལེ་མ། དེ་ངས་ཁྱོད་སེམས་ཅི་ཤེས་མ་དེ་ད་ངས་ཤེས་དགོས་རོ། ཨོ་ཡ་གི་ཚེ་རིང་ལོ་བརྒྱ་བརྒྱ་ཨ་ཞ་དེ་ཅི་ལི་ལེ་རོ་ཅག་ཚེ་རིང་གི་རེད། མོ་ཞེ་ལོ་གྲོང་བ་ལེ་ཤེས་རེད་མོ་ཞེ། ཡ་ཡ་ཡ། དེ་ལ་ཅི་འདྲི་ལ་ལེན་དགོས། ལོ་ལེ་གི་ན་སྐད་གྲགས་ཡོད་མྱོང་མ་ལེ། རྒྱ་ལ་བལ་ལ་ཉི་ག་ལེན་ལེ་རེད། ཡ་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 ཡ། ཨ་རྒས་ངས་ཁྱེད་ལ་བཀའ་འདྲི་རྒྱག་ག་ཁྱེད་ཀྱིས་ང་ལ་རྩིས་ཞུ་རོགས་གྱིས། ང་འདྲ་ཅི་ན་ཁྲི་འདི་ལ་ལོང་ཚོང་འདྲ་འདྲ་ཤི་གོ་ཆུང་ཆུང་ཅིག་བཟོ་འདི་ཚ་ཁྱེད་རོགས་པ་བགྱིས་ཚ་རྒྱ་རོགས་གྱིས་ཁ་དྲི། ལོ་ཅི་ལོང་འདི་དེ་ཚ་ཁྱེད་རྒྱ་མ་གོ་གྲུ་པ་དེ། གོ་གྲུ་པ་དེ་བཀའ་དྲིན་ཆེ་ཚེ་རིང་། ཨོ་ཡ་དེ་ངས་ཤེས་འདི་ཨ། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ་ཚེ་རིང་ལོ་བརྒྱ་གི་བཀའ་དྲིན་ཆེ་ཐུགས་རྗེ་ཆེ། ངས་སེ་ཕོ་ས་མར་ཅུང་སེ་ཕོ། ཅི་ཅི་སེ་སེ། ཡེ་ད་ང་རྫི་ས་ཁྲིད་རོགས་ཨ་ཞེ་ཚེ་རིང་གི་གོ། ག་ན་ཁྲིད་གི། ག་ན་ཁྲིད་གི། ག་ཁྲིད་སེ། དེ་ཉིད་ཀྱི་འདི་ཆུ་ཕི་ཀེ་ར་རྗེས་ས་དོ་དེ་ར་རྗེས་ས་རྗེས་ས་ངས་ཕི་ཀེ་རྗེས་ས་ཁྲིད་ཀྱང་ངས་སྤྲོ་བར་བརྩེ་བོད་ཉི་མ་ག་ཁྲིད་ཀྱང་། ཨོ་ཡ་རེད། དོ་ང་མདོ་ངན་པ་གྲོང་ཡོད་རེད་ར་ཁྱོད་འདི་རྫས་ཨོ་ཟེར་ར་རྫོ་ལ་མར་ཁྲིད་ཁྲོ་ཁྲོ་ཤོ་ལ་མ་ར་གནས་བ་ཁྲིད་ལ་མ་རེད་ཚེ་རིང་གི། ག་འཇའ་ཏོང་ངས་མདོ་ཡ་ཚོ་མ་ཚ་ལྟ་ལ་མེད་མདོ་ངན་ཟིག་ཅི་མང་ག་ཁ་ནང་གི་སྣ་ནང་གི། ད་སོ་ཆེ་རྒྱ་ན་རེད་ཚ་རེད་ཚེ་རིང་གི་དགེ་གི་ད་མི་ཤེས་མི་ཤེས་ཁྱེད་ལ་ལ་དགའ་ལེ། ཨོ་ཡ་ཚེ་རིང་གི་ལོ་ཆ་ཆ། ད་དེ་ར་ཁ་ཤས་དགུ་དུས་ནས་བཤད་རྒྱུ་ཞིག་མིང་ཕི་དེ་ལ། རྒྱ་དེ་མ་ར་ང་སྤྲོ་ཅིག་གི་རེད་ཐོ་ཅི་ཟེར་ང་སྤྲོ་ཅིག་ལ་མདའ་ན་འདི་སྤྲོ། མདའ་འདི་སྤྲོ་ཡིན། ལེ་ང་ཅོ་སྤྲོ་ལ་ཨ་ཅག་གི་ལེ་སྤྲོ། མདའ་ཅིག་ང་མི་ལྷོག་དུས། ཡོ། དུད་འགྲོ་ཤ་གི་ཅི་ཁྲོ། ཨ་རོ་ནས་ཨ་ཀྲོག་ཀྲོག་ཟེར། ང་སུ་གཅིག་དང་ཐུག་ན་ཀྲོག་མ་དེ་ཁྱོད་ཐུག་ཐུག་ང་ཀྲོག་ཀྲོག་ཀྲོག་བཞག་ཡང་ཡང་ག་གི་མི་ཤེས་མི་ཤེས་དེ་ཞི་ད་ཐོས་ཁུ་དུ་ངས་མི་ཀྲོག་ལ་བཟོ་གོ། ཨ་ཅེ་ཀོང་ཀྲུ་པ་དེ་ཁྱེད་ཡིན་རོགས་པ་ཇི་ཙར་ཇི་ར་ཅི་ཁ་དྲོ་ང་ལ་ཅི་ན། ཨོ་ཡ་བོ་ཡོ་ཡོ་ཨ་བོ། ཨོ་ཡ་ཁ་དྲོ་ངས་ཁྱེད་ལ་བཀའ་འདྲི་བྱས་ཁྱེད་ང་ལ་ཁུ་དགོན་ཅི་ཟོར་ཅི་ཁ་དྲོ། ཨོ་ཡ། ད་སེམས་ཀྲོང་མོ་བཟང་གི་ལས་ཨ་ཅེ་ཀྲོང་སེམས་མི་ཕེ་དུ་ང་སེམས་མི་ཕེ་དུ། ཅི་ཟེར་གི་རེད་གི་རོགས་པ་རྒྱལ་རོ་སེམས་དུ་ཀྲོང་མོ་བཟང་གི་ལས་དེ་ཚེ་རིང་ལོ་བརྒྱ་དུ་ང་འདྲ་ཅི་དང་འདུག་ངེས་པ་ཀྲོང་ཡོད་རེད་ཡོད། ཕ་སྐྱིད་ནང་འོང་ནང་འདྲ་ཅིག་སེམས་ཚེ་གྲོང་ཤག་འདི་གནས་ཅི་ཡོད་ལ་མ་ཉི་གི་ངི་བ་འདྲ་ཆུ་དང་སེ་ཅི་བ་ར་ཨ་དགོང་སེ་འདི་ལས་དེ་འདྲ་ཆུ་ལ་ར་ཡི་ཁྲི་རུ་སེ་གི་ར་ཅི་ཟེར་འདི། ཡ་ཡ་ཡ་མི་ཤེས། ཡ་ཡ་ཡ་དེ་ངས་ལ་ཆི་འདྲ་དེ་ང་འགྲོ་ཡ། ཨོ་ཡ། ཨོ་ཡ་ཞི་ཚེ་རིང་ལོ་བརྒྱ་འཇོ་ཡ་ཁ་གེ་ཇི་ལོང་ཡོང་ཞི། སུ་པོ་ལ་འཇིགས་པ་མི་སྲིད། བདག་མེད་ཅི་ལ་སང་འདི་དང་པ་འཛམ་གི་སྙིང་སྟོབས་འདི། གང་འདི་ལ་ཤ་རྗེ་རྒྱུ་ཡོད། གང་འདི་ལ་ཤ་རྗེ་རྒྱུ་ཡོད། གྲོགས་པོ་ལ་བརྗེད་པ་མི་ནི་མི་སྲིད། གྲོགས་པོ་ལ་བརྗེད་པ་མི་སྲིད། མི་སྲིད། གཟི་བརྗིད་ཅི་མཛའ་རྗེས་འདི་དང་འོ་ཅི་སོ་ཀི་ཁྲག་རྗེས་འདི་ཡོད། གང་འདི་ལ་ཤ་དྲི་ནང་ཡོད། གང་འདི་ལ་ཤ་དྲི་ནང་ཡོད། གྲོགས་པོ་ལ་བརྗེད་པ་མི་ནི་མི་སྲིད། གྲོགས་པོ་ལ་བརྗེད་པ་མི་ནི་མི་སྲིད། ཡ་མ་ལོ། ཨ་ཞ་ཚེ་རིང་ནི་གོ་ཆོ་ལོ་བརྒྱ་ཅིག་གོ་ཆོ་ཏོ་རོ་ཀོ་སྐད་ཅིག་ཡོང་ཆོ་ཏོ་རྫི་ཚེ་དང་འདུ་རུ་ཅིག་དང་དགེ་ཨ་ཡ་ཚེ་རིང་བླ་མའི་ཤ་ཅིག་ད་རྫི་ཚེ་དང་འདུ་རུ་ཅིག་དང་དགེ་ཨ་མེ་རེ་ཨ་ར་ཀ་ཨ་ཞ་ཆོ་ཅིག་ཡོང་ཆོ་ཏོ་ཚེ་རིང་ཆོ་ལོ་བརྒྱ་ཆོ་ཏོ་མ་ལོ་ཚི་པ་མ་ཟ་ཨ་ཞ་ཆོ་ཅིག་ཡོང་ཆོ་ཏོ་གནས་བ་འདི་མ་ཡོང་ཚེ་རིང་ནི་གོ་བླ་མའི་ཤ་ཅིག་གོ། ཨ་སེམས་མདོ་དུས་ཀྱི་སྤྲོ་མ་ལོ། ཨ་སེམས་མདོ་དུས་ཀྱི་སྤྲོ་མ་ལོ། ཚེ་རིང་ཁྱོད་ལ་མྱི་སྟོང་ཕྲག་ཁ་རུ་དུང་ཕྱུར་ཁ་རུ་ངོ་བ་ཁྲི་ཁ་རུ་དགའ་མི་ཡོད་ལེ་རེད་དེ་དགའ་ས་ཡོད་དྲོ་ངོ་བ་ཡོད་གོ་ལེ། ཚེ་རིང་ལོ་བརྒྱ་ཅིག་གོ་ན་པི་ཚ་དང་ཁ་རི་ཉིན་དང་ལོ་དོ་དགའ་ཞིག་ཚེ་རིང་ཅིག་གོ། འདི་ཅི་ལ། ཁ་རི་ན་ལོ་ད་ཞིག་དྲི་ཅིག་གོ་ད་ངོ་བ་ཅིག་ཁྱོད་དགའ་ས་ཡོད་དྲོ་ལ་དྲོ་དགའ་འོང་གི་དེ་དགའ་ས་ཡོད་དྲོ་དོ་ར་ཁ་ཚང་ཡོད་དྲོ་ཨ་ཞིག་དྲི་ཅིག་གོ་ལེ་ཅིག་གོ། དེ་ང་གཉིས་ཁ་དེ་ཅི་ལ་ཟེར། དེ་ལ་ན་ང་གཉིས་ཁེ་རེ་འགྲོ་ལ། ཨ་ཅག་ངས་ཆ་ག་བ་ཞུ་ལ་ཟ། ཨ་ཅག་དྲི་ཅིག་གི་ཁྱོད་ནས་བ་དོ་ནས་ཨ་ར་ཁ་སེ་ལེ་དུ་ཁ་ཚང་ཀྲོང་ཡོད་དྲོ་ཚེ་རིང་གི་ཁྱོད། ཁ་ཚང་མོ་ཡོད་ན་ང་རྗེས་མ་ཁྱེད་ཚོ་ས་བཙལ་འོ་གོ། ཨོ་ཡ་ཨ་ཅག་ད་ང་གཉིས་ཀྱི་ངོ་ར་ཅི་ས་ཁྱོད་འུ་ན་ཕོ་ལེ་མ་ཡི། ཡ་ད་མི་ཤེས་གི་ཤི་ཁྱོད་གཉིས་རྒན་སུ་འདྲ་ཚེ། ཅ་ཧོ་གི་སོ་ན་ཡང་འདྲ་སེམས་ཀྱི་ཚོང་རྒྱལ་ནི་འགལ་ཡི་ཚོང་ཉེ་ཤི། མི་ཤེས། ད་དེ་རོ་གི་ཨ་རོ་གཉིས་ཀའི་ཅི་ཏང་གི་སྤྲོ་མ་ལོ་ཨ་ཅེ་ལས་མེད་ཅི་ཡོང་ཁོང་ལ་མེ་ཏོག་རྒྱལ་གོ་ད་གཉིས་ཀའི་ཏང་གི་ཅེ་མི་གྲོ་སུ་ཟི་ར་དེ་ཅོ་ཏང་ཨ་གོང་སེ་ལས་ང་ནེ་བ་ཏེན་ར་ཅོ་ལེ་དེ་ཨ་ཅག་མྱི་རྒྱ་རྒྱ་ཏོག་ཏོ་སུ་ལ་ཐུག་ན་ད་ཅོ་ན་ར་ཅི་ན་ར་ཁ་ཁ་ཚང་བ་ཅི་མང་གི། མ་ཅེ་འོ་ཙེ་དུ་ཐལ་ཤུ་དུ་སེ་ལ་མེ་བ་སྤྲོ་མ་ལོ་ཙི་པ་མ་ད་ང་ར་ཅིག་སེ་ར་ལ་པ་འདོན་གྱི་དེ་ན་ཅིག་སེ་རིག་ཐོ་ཏོ་འོང་ཅ་མེད་དེ་ཤི་ཏོག་ཅོ་ཉི་ཁ་ཚང་གྲོང་ཚེ་འདི་ཤི་ཏི་ང་ཨ་ཅག་ཁ་ཚང་དུ་རང་ངོ་ཁེ་ར། དེ་དོན་སྤྲོད་ཆུ་ཡང་འཇའ་གཏོང་མི་ཤེས་གི་ཤི་བོད་ཉི་མ། ཙེ་སྡུག་ཐལ་ལ་ངས་སེ་དང་མི་བོ་དེ་སེ་ལེ་དང་མེད་དེ་ཅི་ཤི་ཏོག་གི་ཉི་ཁ་ཚང་གྲོང་ཚེ་འདི་ཤི་ཏི་ང་ཨ་ཅག་ཁ་རི་ལ་རྫི་ས་རྡོ་རྫུ་སུ་གུ་དེ་ལ་ངས་ཅག་ཤ་མ་ར་ན་པི་ཚ་འདུ་རུ་དོ་ག་ཞ། ཡ་དེ་ནི་དྲ་ཅི་ཙེ་རེད། རེད་ཨ་ཅག་དྲིན་ཆེན་གི་ལེ་རེད་རེད་ཚེ་རིང་གི་བླ་མའི་ཤ་ཅིག་གོ། ད་ངས་ཁྱོད་རེ་བ་དེ་དེ་རུ་སྐོང་གོ་ཨོ་གོ་མ་ལོ། ཨོ་ཡ་ཚེ་རིང་གི་ལོ་བརྒྱ་ཅིག་གོ་བཀའ་དྲིན་ཆེ་ཨ། ཨོ་བཀའ་དྲིན་ཆེ་མི་དགོས་ང་དགོ་ཁྱོད་བཀའ་དྲིན་ཆེ་ཨ། ཨོ་ཡ་ཅག་ཚེ་རིང་། ཨོ་ཡ་པི་མེ། ཉི་མ་ལོ་ཚོ་ནང་མ་སུ་ཅིག་གི་ད། རུ་པ་བཟོ་དགོས་ད་ས་སྐྱ་ཡིན་དེ་ཡིན་བོད་ཉི་མ་ལོ་ཚོ་གསར་པ་ཐམས་ཅད་རུ་པ་བཟོ་དགོས་ད་རྙིང་པ་ཝང་ཧུང་ནང་རུ་པ་བཟོས་མ་བཟོས་ཅི་རེད་རང་རང་ཁེངས་གི་བུད་འགྲོ་ཟེར་ཨ་ཤེས་མི་ནང་པ། ཁ་ད་དེ་བཟོ་རྩེད་མོ་ཁ་ཚོགས་རྫོ་རུ་བཟོ་ནི་མི་རུ་དེ་རུ་དགའ་རེད་དགེ་ཨ་རེད་ང་བོད་ཉི་མ་ལོ་ཚོ། ཨ་རྒྱ་གི་དགེ་ཨ་རེད་དོ་དགོང་། ཞའོ་ཤིན་ཤིན་མོ་ཅི་ཧྲ་ཤུ་དུ་མ། ཡིན། ཨོ་ཡ་ཨ་ཞ་ད་ངས་རྒྱ་ལིན་དུ་བོད་ལི། རྒྱ་ལོ་ཟེར་དུ་རྒྱ་ལོ་ཟེར་དུ་རྒྱ། རྒྱ་ལོ་ཟེར་གི། རྒྱ་ལིན་དུ་བོད་ལི་ཨ་ཞ། ཁྱོད་རྒྱ་ལ་ལེན་ལེན་རེད། རྒྱ་ལིན་རྒྱ་ཡོང་འདྲ་ཤ་ཚང་ལེན་ལེ་ར་ཨ་ཞ། ཨོ་དེ་ནི་ཤ་ཚང་མ་དེ་ལེན་ཡོང་། ཨ་ཡ་ཡ་ཁ་གི་ཁོ་ལ་ལས་མགོ་རྔ་བ་ཚོ་ཟ་ལས་ཤེས་ལ་མ་ཁ་རུ་རྩེ་མི་རྩེ་ལས་ཉོ་ལ་ཟ་ལས་འདི་ལ་རོ་སྤྲོ་མ་ལོ་ཚུ་པ་མ་ཟ་ཛུམ། དེ་ང་ཆི་རི་སེན་ཞིག་ནི་རེད་དེ་རོ་གོ་མ་ལོ། ཨ་རོ་ཁྱེད་ཕ་དེ་ཕ་རྒྱ་ཕུ་ག་དེ་ཡག་ཆེ་ལོང་དུ་ཡག་ཆེ་ཅི་རུ། ཨ་འདའོ། རྒྱ་ལི་འདི་ཅེ་ཨའི་ལོ་འུ་ཅུ། ཨའི། ཅི་རེད་ཆང་ཡིན་ད་ད་ཆི་རི་སེན། ཨོ་ཙུ་ཨེ་ཆི་ཆི། ལོ་ཙུ་ཨེ་ཆི་ཆི། ཆི་ཆི་བུ་པེ་ཤ་ཤི་ལུ་ཤི། ལོ་ཙུ་ཨེ་ཆི་ཆི། ཆི་ཆི་བུ་པེ་ཤ་ཤི་ལུ་ཤི། ཨ་མ་སི་ཡ་ཀོ། ཞི་ནེ་ཁི་ཁི། ཨ་མ་སི་ཡ་ཏོ། ཤི་ཏོ་ལེ་ལེ། ཚེ་རིང་ལོ་བརྒྱ་བརྒྱ་རོ་སྤྲོ་ཅི་འདའ་ཁི་དོ་ཚ་ཚེ་རིང་ལ་ནི་ཁོ་ཁི་འདྲ་དེ་རྒྱལ་གི་ཚེ་རིང་གི། ཨ་ལ་ཤི་ཏི་ལ་ནོ་གི་རོ། སྤྲོ་ཅི་འདའ་མ་རོ་རེ་ར་ཁ་སྐོར་ཚུ་གཅིག་འདྲེ་བ་ཟེར་འདའ་སྤྲོ་ཤི་པ། མ་རོ་རེ་ར་ཁ་ཐོག་ནོ། ཨ་རོ་ཤི་ཏི་ལ་ནོ་གི་རོ། ཨ་རོ་རྩ་ཡི་ལ་མེ་ཤི་ཅི་སྤྲོ་རྩ་ཡི་ལ་མེ་ཤི་ཉི་མ་དོ་རོ་སྤྲོ་སྤྲོ་ཅི་ན་ཐེ་ཏོ་བཟུང་ནས་ནས་སྤྲོ་ཉི་རེ་ར་ཁ། ཁྱོད་ཐེ་ཏོ་ཟེར་ནི་ཅི་ཟེར། ཐེ་ཏོ་བཟོ་གནས་ཤི་མེ་ཨ་ཞ་ད་ཅི་རེ་ཡོད་ལ་མ་གོང་ལ་མེ་ཏོག་ང་ཡ་རེ་ཤི་རེ་བཟོ་ཟེར་རེ་ཟེར་ང་ང་ན་གནས་ཤི་ད་དོ་དོ་འགྲོ་ཤེས་ལ་མ་གོང་ལ་མེ་ཏོག་དོ་གི་ཡོད་ཨམ་ཁྲི་རུ་བཟོ་ཟེར་ཨ་ཞ་ཚེ་རིང་ལོ་བརྒྱ་རྒྱུ། ཡོང་དགའ་དགའ་ཚེ་རིང་འགྲོ་ཅི། ཅི་འདྲ་ར་རྒྱ་ལ་ཅི་འདྲ་ཚེ་རིང་གི་རྒས་གི། རྒྱ་ལ་དེ་ཤ་ཚ་མོ་མ་འདྲ་ཅི་ཡོད་འགྲོ། ད་ཉེ་ནོ་རྒས་ཤོས་ཟེ་ཡང་མོ་རེད་ཟེར་གི། ཨོ་ཡ་ཚེ་རིང་ལོ་བརྒྱ་གི་བཀའ་དྲིན་ཆེ་ཨ། དེ་བོད་ལ་ཅི་འདྲ་ཡིན། བོད་ལ་ཨ་ཞ་ཨ་ལ་ཡོད་ཟེར་ན་འདྲ་ད་ཅི་དོ་ཅི་ཡིན་ན་ཟེར། སྡེ་དགེ་ངར་ཕ་ཡི་རེད་ཟེར་ཅི་དོ་ཟེར་ལ་ཛི་ས་ཛི་ས། ད་བོད་ལ་ཁྱོད་རང་དགའ་ཤོས་ཅི་ལོང་འདུག་ཨ་ཞ་ཁ་ཡི་ཅན་དུ་མི་བྱེད། གནས་བ་ད་རེ་བདེ་བ་ཡོད་ཚེ་རིང་ཁྱོད་ཁྲི་ལས་འོང་གནས་བ། ཨ་ཅན་དུ་ཡོང་ས་གི་ཅན། ཨ་དེ་འདྲ་ཅན། ཨ་ལ་ཡེ་ངེ་ལ་ཕ་ཡུལ་བདེ། ཨ་རོ་ཡག་ལོ་ལོ་ཉི་ན་ཡག་ཆེ་ར་མི་ཤེས་མོ། ཡག་ལོ། ཨ་རོ་ཆུང་ར་རེ་རྒྱ་ཤ་བཙོ་བར་ད་ད་གེ་གེ་ནོ་ཚ་དེ་རྒྱ་ཤ་བཙོ་བར་ཅི་བཟོ། ཤ་ཚ་མ་དེ་རེ་ར་ཀ། ད་རེ་ང་མི་འདྲ་བཟོ་ད་ཚེ་རིང་ཡིན་ནོ། ཨོ་རེ་ཨོ་རེ་དེ་འདྲ་ཅི་ལ་ལོང་ལ། ཨ་ལ་ཡེ་ངེ་ལ་ཕ་ཡུལ་བདེ་གི། ད་གེ་སི་རེ་ཚ། ཨ་རོ་ཆུང་ར་རེ། ཤི་ལ་རྒྱ་ཆུ་རི་ཤུ། ཨ་ཡོ་ཡོ་ཡོ་ཅི་ཡོ། ཚེ་རིང་ལོ་བརྒྱ་དེ་ན་ན་ངན་ལེ་ད་ཞ་པོ་ལ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡག་པོ་ལོངས་ཏེ་ཡག་པོ་ལོངས་ཏེ། ཨོ་ཡ་བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ། ཁྱོད་རང་སེམས་ཁམས་དེ་ང་རྗེས་སུ་ཡི་རང་ཡོད་གོ། ཨོ་ཡ་ཚེ་རིང་ལོ་བརྒྱ་ཨོ་ཡ་བཀའ། ད་ལྟ། མི་ཕ་གཅིག་དེ་བུ་ཡིན་ན་འདྲ་བུད་མེད་ཡིན་ན་འདྲ། ཁྱོད་རང་གི་སེམས་ཁམས་དེ་འདྲ་དཀོན་པོ་རེད་དཀོན་པོ། ཨོ་ཡ་ཨ་ཁུ་ཚེ་རིང་ལོ་བརྒྱ། སེམས་ཁམས་སྐྱིད་པོ་དྲང་མོ་གི་དེ་ངོ་ཚ་གི་མ་རེད། ཁྱོད་རང་རྫུན་བཟོ་ལེ་མ་རྐུ་བཟོ་ལེ་མ། འཁྲབ་སྟོན་བཟོ་ལེ་མ་མུ་མཐུད་ནས་ཁྱོད་རྩེད་མོ་དེ་འདྲའི་རྩེད་དུ་གནས་ཀྱི་ཤེས་ས་མ་དགོས་གོ་མ་ལོ། ཨོ་ཡ་དགེ་ཚེ་རིང་ལོ་བརྒྱ་རོ་པ་རེ་ཟ་རྒྱལ་ལ་རྫི་ཟ་ཁྲི་རོ་ཅི་ཟ་གོང་ལ་མེ་ཏོག་འོང་མེམ་རེ་ཚ་རེ་ན་ང་སུ་ཅི་ཡོད་ལ་མ་ཚེ་རིང་ལོ་བརྒྱ་ཁྱོད་རྫི་ཟ་རྫི་ཟ་ང་ཁྲི་ཉིན་གི་ན་ན་ན་པི་ཙ་ད་ཁྱོད་ཤེས་ཡོང་ནོ་ལ་ཤ་ལ་ཁྱོད་རི་ཉེ་གི་གྲྭ་པས་ཆེ་བ་གྲོང་རེ་མགོ་ན་ཤོ་ལེ་རེ་ནས་བ་རེ་དེ་རྫི་ཟ་རྫི་ཟ་ང་ཁ་ཧུལ་ཁྲི་ཉིན་གི་ན་ན་པི་ཙ་རེ་ཚེ་རིང་ལོ་བརྒྱ་ཅི་རྫི་ཟ་ཡོ་ཐེ་ཏོ་ནོ་ན་པི་ཙ་ཁྲི་ཉིན་གི་ན་ཀ་རི་མ་ཤིང་། སོ་ནི་ཁ་ཤ་ང་མགོ་ན་སྣེ་ཅིག་ཤོར་འགྲོ་རྒྱུ་མ་ངས་ནང་མོ་ཅིག་རྩེད་མོ་མྱངས་པའི་རྩ་སུ་རྫོགས། ང་མགོ་ན་སྣེ་ཅིག་ཤོར་འགྲོ་རྒྱུ་མ་རེད། སྣེ་ཅིག་མི་ཤོར། ང་དུས་ཚོད་ཡོད་ན་ངས་ཁྱོད་ཁྲིད། ང་དུས་ཚོད་མེད་ན་དེ་ཁྱོད་སྤྲོ་མ་ལོང་འོ་གོ་མ་ལོང་། ཨོ་ཡ་ཚེ་རིང་ལོ་བརྒྱ་ཏག་ཏག་རེད། ཨོ་ཡ་ཨ་ཞ་ཚེ་རིང་ལ་མི་ཤ་ཅིག་བཀའ་དྲིན་ཆེ་རྒྱུ། ཨོ་ཡ་མ་ལོ་ཚེ་རིང་བྱ་བ་ལམ་འགྲོ། ཨོ་ཡ་དུ་ལས་ལམ་འགྲོ་ཨ་ཁུ་བྱ་བ་ལམ་འགྲོ་རོ་ཨ་ཁུ་ཁྱོད་ཚེ་རིང་ལ་མི་ཤོ་ཨ་ཞ། ཨོ་ཡ་ཚེ་རིང་ལ་མི་ཤོ་ད་གང་ལ་མེ་ཏོག་ངེད་གཉིས་རེད་ན་སྔ་མ་ན་ངོ་ཤེས་རེད། དེ་ནས་གང་ལ་མེ་ཏོག་གི་རྒྱུ་ནས། བུ་ཁྱེད་གཉིས་དོ་དགོང་ངོ་ཤེས་ཡོང་རྒྱུ་དེ་དགའ་པོ་ཡོད་གོ། ཨོ་ཡ། ཨོ་ཡ། ཚེ་རིང་ལོ་བརྒྱ་བརྒྱ། ཨ་ཞ་ཁྱོད་རིགས་ཀྱི་དོ་རོ་མཐོང་རྒྱུ་དེ་སྤྲོ་བ་ཞུ་དེ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། ཚེ་རིང་ལོ་བརྒྱ་བརྒྱ། ཨོ་ཡ་ཚེ་རིང་། ཨོ་ཡ་ཚེ་རིང་ལ་ཧི་ཤོ་ཨ། ཨོ་ཡ་ཚེ་རིང་ལ་མི་ཤོ་ཨོ་ཡ། འགྲོ་ནམ་འགྲོ། ཅི་ཟེར་ཡིན་ད་འདི་ཉིད་ང་ལན་རེ་ལན་ཁོ་ཆུང་ཆུང་བྱེད་བོད་ཉི་མ་ལོ། འདོད་ཀྱི་ས་བོད་ཉི་མ་ལོ་ཚོ་མོ་འདི་འདི་མོ། དགའ་དགའ་ཟེར། དེ་རུ་ང་རོ་རྒན་མོ་གསར་པ་ཡང་མ་ཐོས་དེ་ད་ན་འོང་འགྲོ་ཀྱི་རེད་ཡིན་ས་ཁྲི། ཁྱོད་རུ་རྒན་མོ་ཁྱོད་རུ་ཉི་འུ་ཡག་ལ། ལ་རྫུ་དེ། དེ་ཁྱོད་ཡག་པོ་དྲང་། འོ་མ་ལ་ངེད་གཉིས་འུ་གཉིས་བཤད་ས་སེ་སང་ད། ཤོང་འདི་གཉིས། ཡ་ཡ། གཅིག་ཤ་ཉེ་རེད་གཅིག་ནག་མོ་རེད་ད། ང་ཤོང་འདི་འུ་གཉིས་བཤད་ས་སེ་སང་གི། ད་ཅི་འདྲ་རེད་ཐེམ་ཤེས་ན། ཡ། ཡ་ཡ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། 我这两个宝贝来喽。 ཡ། ཁོ་མ་མཚན་མོ་བདེ་ལེགས། མཚན་མོ་བདེ་ལེགས། མཚན་མོ་བདེ་ལེགས་གི། རྒན་ཡིན་ཚེ། འདི་དགའ་དགའ་ཟེར་གི། འདི་ཆུང་ཆུང་ཚོ་སྤྱི་ཕན་མང་པོའི་ཁ་ཕོན་ར་མ་རྒྱ་མོ་ཚིག་ཕོན་ཚོ་འདི་ཆུང་ཆུང་ཕོན་ཡོད་ལེ་ར་ཨ་དེ། ཡ་ཅི་འདྲི་ཚེ་འཇམ་དབྱངས་གི་འཇམ་དབྱངས། འཇམ་དབྱངས། འཇམ་དབྱངས་བུ་ཆེན། 家人们听着就我看一下。 འཇམ་དབྱངས好像没有直播吧？今天。 འཇམ་དབྱངས་གི་没有没有没有。 ཡང་ད་ལ་ཤི་ཚོ་ཚོ་སྒྲོལ་དཀར། 那三个的话，我 སྒྲོལ་དཀར没直播吗？ 没直播。 འཇམ་དབྱངས还没开播。 ཨ། ཡ་ད། ད་ཉི་མ་ཏོ་ཡིད་ཆེས་མ་རེད། ཧེ། ཨ་སང་གཉིས་ཀོ་ལེ། 我们要过去了。 我不行，俺这了没等。 ག་གི་རྒྱ་མ་སོང་དུ་རེད། ལ་ཤི་མ་སོང་། ཡ། ཨོ་ཁེ། ཨོ་ཁེ། པི་མེ། ཡ། 对，我们不在。我说给。 ཡ། 该这不最近可以唱歌吗，兄弟？ 对。 哟，昨天前天走了一个，也是我的亲戚，真的。九龙坡，最近我们那边走的多得很。 怎么了？ མི་རྟག་པ་ཡིན་པས་དེ་རེད་འདི། མི་ཤི་ད་ཧང་ན་མ་དེ་མ་ཅི་དྲི་མ་བས་ཤི་གོ་མ་དེ། ཀྱི་ལོ་ཆེན་པོ་ར་རེད། ལོ་ཆུང་ཆུང་གྲོགས་མོ་རེད་ཨ་ཡོ་ཨ་ཉོ་ཀོ་ཀོ་སྒྲོམ་ལྡན་མ་ཅི། ཨའི་ལོ་ཀ། 不是不像，像嘛的，就是这感觉没老着呢，感觉味道怪怪的。 ཨོ་ཡ་ཡ་ཡ། དེ་ནས། དེ་ནས་ཡ། 味道怪怪的རེད་དོ། ད་ཁྲི་ཕ་ཅི་བཙལ་གི་འདུག་ཟེར་ན་ཡང་ད་བཀྲ་ཤིས་ཆོས་འཕེལ་གི་བསྟན་པ་བསྟན་པ་གི་སུན་ཅིག་དེ་ཅེས་བཤད། དེ་ནས། 我身上有，我说身上有那个就是个真的这么有。 ད་དེ་མེད་ནོ་གི་སྟོན་ཆུ་ཅི་རེད་བཙལ་དུ་དེ་ཅི་ཤེས་ས་མ་གི་ད། 我也。 ཁོང་དག་སྟོན་ཆུ་བཙལ་ཚེ་ངས་འདན་འོ་རེད་ཕོ། རེད་རེད་རེད། སྟོན་ཆུ་བཙལ། མ་རེད་ཉག་ལ་མི་བཙལ་ཡ་གེ་འདོད་ཚ་རེད་སྟོན་ཆུ་བཙལ་དུ་འོ་མི་ཡོ་ཡི་ཐིང་། ཡ་ད་བཙལ་འུ་འདྲ་རྗེས་མ་རེད་ལོ། 这真的是每天都对我最凶。 对我最凶的谁？不会忘了一点吗？ ང་ཕྱི་རོལ་ལ་དགའ་ཆེ་སྡོད་ལ་ཏོག་རེད། ངས་ཕྱི་རོལ་ལ་ཟས་བཟོ་སྡོད་ཀྱི་དེ་ལས་ངན་སྣེ་ཁྲིད་པ་ཤེས། ཨར་གི་འཇོན་ཐང་ལ་ཞིག་སེམས་ཚེ་ཡག་མོ་ཡོད་སོ། ཕི་ཁ་ཀོ་རྩེ་དར། ཕི་ཁ་ཀོ་རྩེ་དུ། ཨ་ཡོ། ལག་པ་ནང་ལ་བཅུག་ལག་པ་དེ་ན་ཡོད་མ་དེ་བཟུང་འདུག་ར་དེ་སྐྲ་སྔ་སོ་པི་ཕོང་། སྐྲ་སྔ་སོ་པི་ཕོང་། ཡ། ད་ཚེ། ད་ནི་ཁྱ་རི་ཡོད་ས་མི་གེ་དེ། རི་ས་མི་གེ་གནས་ཅི་མི་རེད་དེ་གོ་ཟེ་གན་དུ་གོ། གནས་ཅི་མི་རེད་དེ་རོ་གནས་ཅི་མི་རེད་དེ། བོད་ཉི་མ་ཨ་ལོ་ཚོ་དཀར་པོ་ར་ཅི་མ་ཚི་ནས་ཅི་མི་རེད། མ་ད་དེ་དེ། དེ་ཤ་པི་ཙ་རེད་གོ་ཅི་ཞིག་ཁ་ངོ་ཚང་མ་ཤ་ར་དེ། འོ་ད་དེ་འདྲ་བྱེད་དུ་དེའི་ཚོགས་དུ། ཁྱེད་ཚོ་ནས་རྒྱ་ཤུགས་དུ་སོང་། དོ་ཁུ་མིན་དོ་ཁུ། དགའ་དགའ། ཁྱེད་རིང་འགྲོ་དུ་མ་ཆུ་བོད་ཉི་མ་ལོ་ཚོ་གོ་ཟིག་དཀར་པོ། ལྷ་མཚོ། ལྷ་མཚོ་གི་ཉུང་ཙི་ཀ་གླེང་དུ་ཅི་ཚོགས་གི་རེད། སུ་རེད་ལྷ་མཚོ། ཅི་ཚོགས་ཚོགས་པ། ལྷ་མཚོ་སུ་ཅི་ཡོད་ལེ་ད་ཙ་ཐི། ཤོག་གོ། 大家好，我是先生，没事没事。 ཡ་གོང་ཁྲོ་ཅི་རེད་པ་དེ་གོང་། བཀྲ་ཆུན་པའི་རེད་པ་དེ་ང་དང་། ང་ཚང་ཁྱོད་མི་ད་བཀྲ་ཆུན་པའི། ང་དང་བཀྲ་ཆུན་པའི་མི་རེད། ཡ་ངས་འོང་གོང་ཁྲོ་མི་རེད། མ་རེད་མ་རེད། དེ་རེད་ང་གནས་གཅིག་རེད་ལ་མ་ཇོ་གདན་གཅིག་ནི་ཡོད་ལ་རེད་ང་དེ་རེད། ང་མི་གཅིག་འགྲོ་ཡོང་ཡིན་བརྩེ་བ་ན། ཕ་ཞིག་དགའ་ས་ད་རེད་ཤི་ད་ཅི་རེད་ཤི། ང་རེད་རེད་འདི་ཕ་ད་ཤི་རེད། ཨ་མ་ད་ང་རེད་འདི་ལས། ཀྱེ་འགྲོ་རེད་ཀྱེ་འགྲོ། ཆེ་བ་གི་རེད་ལ་ང་རེད་འདི་ལ། བྱང་ཆུབ་ཐང་དཀར་རྒོད་པོ། ཨེ། སྒྲ་སྐད་ཡོད་རོ། ཡོད་རོ་ཡོད་རོ། རང་གི་ཨ་མའི་ལུས་ངག་སྤྱོད་ལམ་ཇི་འདྲ་སྡུག་རུང་། དེ་ལ་མཛའ་བརྩེའི་སེམས་པ་ཅུང་ཟད་ཀྱང་འགྱུར་མེད་པ་འདི་ཤིན་ཏུ་ལེགས་སོ་མོའུ་འགལ་གྱི་བུ། ཕ་མའི་བཀའ་དྲིན་གནམ་སའི་མཐའ་བཞིན་ཡངས་པས། ཉིན་མཚན་ཀུན་ཏུ་ཕ་མའི་བཀའ་དྲིན་གཏན་དུ་བརྗེད་མི་རུང་། ཕ་མ་བསྙེན་བཀུར་གྱི་མཆོག་ནི་ཡ་རབས་སྤྱོད་བཟང་ལྡན་པའི་ངང་མི་ཚེ་སྐྱེལ་རྒྱུ་དེ་ཡིན། དེ་འདྲའི་འཚོ་བ་ཞིག་རོལ་ཐུབ་ན། དེ་ནི་ཕ་མའི་དྲིན་ལན་འཇལ་སྟངས་ཡག་ཤོས་ཡིན། མོའུ་འགལ་གྱི་བུ། ཁྱོད་ཀྱིས་དེ་ལྟར་སྒྲུབ་ཀྱི་འདུག་རང་ཉིད་ཞི་བར་གནས་ཤིང་གཞན་ཕན་ལ་བརྩོན་མཁན་ཞིག་རེད། རང་གི་ལེགས་བྱས་བསགས་པ་མཐའ་དག་ཕ་མའི་ཆེད་དུ་བསྔོས་ན། ཁོང་ཅག་གི་ཉེས་པ་དག་རྒྱུ་ལ་ཕན་པ་ཡོད། དུས་ཚོད་ལེགས་པོ་ཞིག་ལ། སྡེ་འདིའི་དགེ་སློང་གཞན་དག་དང་མཉམ་དུ། ཨ་མའི་ཕྱིར་བསྔོ་སྨོན་ཞིག་བྱས་ན་ལེགས། ཏིང་ངེ་འཛིན་སྒོམ་པ་དང་། ལྷག་བསམ་གཙང་མས་སྨོན་ལམ་བཏབ་པ་ལ་ནུས་པ་ཆེན་པོ་ཡོད། མོའུ་འགལ་གྱི་བུ། ཡ། མོའུ་འགལ་གྱི་བུ། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ནི་ད་ཁོང་སྤུན་ནོ། དོ་ཁུར་རྒྱལ་རབས་ཀྱི་གྲོགས་པོ་ཚོ་ཚང་མ་གི་དོ་ཁུར་རྒྱལ་རབས་ཀྱི་ཁ་དྲོ་ཚེ་རིང་། དོ་ཁུར་མོ་ཚེ་རིང་། གཅིག་གཉིས། ག་ས་ཡོད་ན་ཚང་མ་གི་དོ་ཁུར། བཞི། དོ་ཁུར་དོ་ཁུར། དྲུག་བདུན། བརྒྱད། དགུ། 10། 妈妈说一声，拉稀，讲到拉稀，把我黑名单里拉出来，谢谢。 འཇང་དང་ལ་ཤི་ཕུ་འདི་སྣང་སྟོང་སྤྲང་མོ་ཡོད་ས་ལང་གི་བོད་ཉི་མ། ཉི་ར་ཅི་ཧ་མི་དེ་ནི་རྫོང་དགོས་སྐུ། ཡ་ཚང་མ་གི་དོ་ཁུར་རྒྱལ་རབས་ཀྱི་གྲོགས་པོ་ཚང་མ་གི་དོ་ཁུར་རྒྱལ་རབས་ཀྱི། ད་འགྲོ་མི་ཤེས་ལང་ཏོག་ལང་བཤད་མི་ཤེས་ཚིག་མགོ་ཚིག་མཇུག་དཔེ་ཚ་འོང་རྒྱུ་རེད་དེ་འཇིག་རྟེན་གྱི་ཆོས་ཉིད་རེད་འཇང་དང་ལ་ཤི། སེམས་ཁམས་ཆེ་ལ་ལ་བཟོ་གི་རེད། ཁྱོད་སེམས་ཁམས་ཆེན་པོ་མེད་ན་ད་ང་མཉམ་མདུན་དུ་རྒྱལ་གི་འདུག་བོད་ཉི་མ་ལོ་ཚོ་དཀའ་ལས་ཁག་མོ་རེད་གོ་ཡིན། 最近阿桑ཇེ་ཡོ་ཡོ་རེད་འགྲོ་སི་གོང་ད་ཅི་བཟོ་གི་རེད་ཨ་མ། ཨ་སང་ཨོ། ཨོ། ད་ཡོད་དེ་ན་ཕན་ཐོགས་ཅི་ས་མོ་གི་ལེ། གསར་པོ་ཆེན་པོ། ང་བོད་ཉི་ན་ཕན་ཅི་ཐོགས་ས་མོ་གི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་ཁོང་ཁྲོ་པ་དེ་དེར་ཁ་ཚོགས་པོ་ཆུ་རུད་དེ་ན་ཅི་རྫོགས་དེ་མི་ཆོད་ལེ། ཅི། དེ་ང་གཉིས་དེ་ན་མ་ཅི་རྫིས་དེ་ཟིན་ལེ། དེར་དེ་ཐུག་ཡིན་དེ་རེད། ང་རེད་ང་ཟེར། མོ་ཕ་ཡི་ག་ནས་རེད། དེ་འཇོན་ཐང་ནས་ཡིན་རྫིས་དེ་ལེ། རང་བཞིན་ཅི་ཞིག་ཡིན་རྫིས་དེ་ལེ། ང་སང་དྲ་རྒྱའི་རྩེད་ཟེར། ང་སང་དྲ་རྒྱའི་རྩེད་མོ་རྩེད་ཉུང་ལེ་རེད། མ་རེད་མ་རེད། མ་མ་མ་དེ་དེ་ན་མ་ཆུ་རུད་ཀྱི་སྤྱི་པོ་བཟོ་དུ་དེ་ན་ཡོད་ཅན་འཛིན་ཞིང་ལ་དེ་རེད། སྐད་ཆ་བཤད་ས་དེ་ན་ཡོད། ཨོ། ད་དེ་རེད་ང་རེད་ད་ང་རེད་ད་རྒན་ལགས། རང་བཞིན་གྱུར་རྫས་དེ་རེད་དེ། ད་ཧྥང་ཏ་ང་ད་ཅི་གྲོང་དུ། ཧྥང་ཏ་དུ་ཨ། ང་སང་གོ། ང་ད་ཅི་གྲོང་དུ། ཏན་ཏན་ཅི་སང་། ཉ། དོ་ཁུ་རྒྱལ་རོ་དོ་ཁུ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 ། རྒྱལ་ཅི་ཁུ། རྒྱལ་ཅི་ཁུ། རྫུན་མ་ཉིན་རྩོད་དགོས་ས་མི་གི། སོ་ཀྲོང་རྒན་བོད་མི་དུ་རྫུན་མ་ཤོད་ས་ད། ཨོ་ཡ། འུ་ཚོ་བསྟན་ཤ་ཡོང་མ་ཚུད་བཏང་དང་། སྐྱེ་ལས་མི་སྐྱོང་དུ། སྐྱེ་ལས་མི་སྐྱོང་དུ། དེ་རྫུན་ཡོད་ར་མ། དེ་སྐྱེ་བྱེད་ཚར། མ་རེད། ཀོང་ཀྲུའུ་གི་ཁ་ཚོང་ཡོད་ས་ལྟ་གིར་ཟེར་རེད་ད། ག་སྙིང་དུས་ཀོང་ཀྲུའུ་དཔལ་ལྡན་ཚོ་བཤད་རྒྱུ་རེད་ལ་ད། ཨོ། ད་དེ་རེད་དེ་ད་དེ་འདྲ་ད་དེ་དེ་འདྲ་ཆོག་སེམས་དེ་དགའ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 ་དོར་རྫི་དེ་ཅི་ཕན། སྙིང་དུས་དགའ་དགའ་ཀོང་ཀྲུའུ་དཔལ་ལྡན་ལགས། ཁྱེད་ཚོ་ལ་བརྩེ་བ། ཁྱེད་ཚོ་ལ་དགའ་བ་དང་བརྩེ་བ་ཡོད་ན་བར་ཐག་དང་དུས་ཚོད་བར་ཆད་མིན། འགྱུར་མེད་ཀྱི་བརྩེ་བ་དང་བསླུ་མེད་ཀྱི་དུང་བ། ང་ནི་ནམ་ཡང་ཁྱོད་ལ་སེམས་ཁུར་གྱི་བུ་མོ་དེ་ཡིན། དགའ་དགའ་ཀོང་ཀྲུའུ་དཔལ་ལྡན། འགྱུར་མེད་ཀྱི་བརྩེ་བ་དང་ལྷད་མེད་ཀྱི་དུང་བ་དེ་གཅིག་པོ་ཡིན། དུང་བ་དེ་ང་ནི་ནམ་ཡང་ཁྱོད་སུ་ཁ་བསྐོར་བའི་བུ་མོ་དེ་ཡིན། ང་ཁ་བསྐོར་བའི་བུ་མོ་ཡིན་འདུག་དེ། ཧྲི་ཙི་ཁོ་ཡི་བུ་མོ་དེ་ཡིན་ཟེར། ཧྲི་ཙི་ཁོ་ཡི་བུ་མོ་དེ། ཧྲི་ཙི་ཁོ་ཡི་མེ་མདའ་ཚོ་ལས་དེ། ཁྱོད་ང་མེ་མདའ་ཁ་བཙལ་ས་མ་སྤྲོད། མ་རེད་དགའ་ཛོ་ལེ་མ་རེད་ཛོ། ཤོ་ཟེར་དེ་ཅི་ཟེར་ཁ་ཤོ་གི་ཤོ་དེ་རེད། ཤོ་ཟེར་ན་ཆ་ག་ན་ཡིན་ན་དེ་རང་ཅི་ཟེར་གི་ཁ་སྐོམ་དེ་འདྲ་ཡིན་ཟེར་རེད། དེ་མི་ཤེས་ཡ་གོ་ཁྱོད་བྲིས་ཡ་སྐོམ་གི་བ་ཅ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 ་བ་ཅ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 ་ཁོ་ཐོ་རོ་དེ་མི་དེ་ཉི་མ། ཨ་རི་ཉེ་གོ་བ་ཚ་པོ་ལེན་ད། ད་ལས་སེམས་ཚོད་ལྷོད་མོ་མ་བྱེད་ཅིག་ཤོད་དུ་སྐད་ཡོད་བཅུག་རེད། སྙིང་སྡུག་ལགས། ཀོང་ཀྲུའུ་དཔལ་ལྡན། ངས་ཁྱེད་ལ་བཤད་འདོད་པའི་སྐད་ཆ་ནི། ཨོ་དེ་འདྲ་བཤད་གི་མི་ཤོད་དུ་དེ་ཤི་པོ་ལེ། སྙིང་སྡུག་ལགས། དགའ་དགའ་ཀོང་ཀྲུའུ་དཔལ་ལྡན། ངས་ཁྱེད་ལ་བཤད་འདོད་པའི་སྐད་ཆ་ནི། ཨོ། ཕན་ཚུན་ལ་དགའ་བ་དང་བརྩེ་བ་ཡོད་ན་བར་ཐག་དང་དུས་ཚོད་ཡུན་ཚོད་ནི་བར་ཆད་མིན། ཨོ། འགྱུར་མེད་ཀྱི་བརྩེ་བ་དང་ལྷད་མེད་ཀྱི་དུང་བ། ང་ནི་ནམ་ཡང་ཁྱོད་ཀྱི་ཕྱོགས་སུ་འཁོར་བའི་བུ་མོ་དེ་ཡིན། ཁྱོད་ཀྱི་འདིར་འོ་ཀ་མ་ཡོད་ཚུལ་ཅིག་ལ་ལ་ལ་ཨ་རི་ལ་ལ་མོ། འཇོན་ད་ལ་ཚོ་ཁོ་གི་འདིར་ཟེར། ཁོ་གི་འདིར་ཅི་ཟེར་དེ་རེད་བོད་ཉི་མ་ལོ། འཇོན་ད་ལ་ཞིག་ད་རེས་རྫི་པོ་ཟེར། ང་ནི་ཁྱེད་ཀྱི་ཚོགས་གཙོ་ང་ནི་ཁྱེད་ཀྱི་ཤུགས་ལ་ཁོ་གི་བུ་མོ་དེ་ཟེར་ཁོ་གི་འདིར་ཀ་མ་ཡོད་ཁྲིད་ལ་དེ་མེད་ང་ན་ བཀྲག་ཆེན་པོའི་བོད་པ་ཞིག་བཀྲག་ཆེན་པོའི་བོད་པ་ཞིག་ང་བོད་པ་བཟོ་ཞིག་མ་ར། བོད་ཉི་མ་དེ་ཅི་བཤད་ཤེས་རེད་ད། ཕ་ཡིན་ཁམས་པ་བདེ་སྐྱིད་དག་གི། དེ་ང་ལ་བོད་པ་ཞིག་དེ་བ་བཤད་ཤེས་མ་ར། ཁ་ཚོ་ཁོ་བཤད་ཤེས་ད་ཅི་རེད་གོ་དེ་རེད། བོད་ཉི་མ་ལོ་ཚོ་མི་མི་ཚེ། ལ་ཁ་ཚོ་གི་ནང་ཞིག་གི་གོང་དུ་ཞིག་གི་ཞིག་ན། ད་ཁྱེད་ཀྱི་ཞིག་ཁྱེད་ཞིག་ལས་མེད། ཡ་ད་བཀྲག་ཆེན་པོ་བཤད་བཀྲག་ཆེན་པོ་བཤད། བུ་ཡ་ཁྲི་ཚུ་ཨ་ལ་ཤི་ས་ཁྲི་གི་འདིར་ང་ཅི་ཁྲི་ཚུ་བཟོ་དགོས་ཡ་ཙུན་འདི་ཤི་ཙུན་མི་གཏོང་ས་གི། ཨ་གི། བོད་ཉི་མ་ཨ་ལོ་ཚོ་གཏོང་སྟངས་ཀྱི་ཁ་ངོ་ཚོ་ག་ལ་དེ་ཡིན། བཀྲག་ཆེན་པོའི་བདེན་པ་དེ་དུ་འཇོན་ད་ལ་ཤི་ང་དགའ་སང་གི། དགའ་སི་དགའ་སི། ན་ཡོད་དོ། ལག་གི། བདེན་པ་ཤོད་བཀྲག་ཆེན་པོས། ཨ་ལག་དགའ་སི། བོད་ཉི་མ་ཨ་ལོ་ཚོ་བུ་མོ་གཞན་དག་ནང་ང་བོད་པའི་ཚོ་ནི་ངོ་མདོག་ལོང་འགྲོ་འདུག་འདི་ལ་ཁོ། གི་ལག་གི། དོ་ད་མ་འདྲ་ཟེར་གྱི་ཉི་མ་ཨ་ལོ་ཚོ་རེད་འདུག་གི། ལྷ་རྫུས་ལ་ཅི་ཁྲི་རེད་མ་རེད། ད་རེད་མ་ཐི་རེད་མ་ཐི་ད་བཀྲག་ཆེན་བོད་པ་ཞིག་ཨ་ཡོ་བོད་པ་ན་ཅི་ན་ན་ཤེས་གི་རུ་གོ་བོད་པ། ད་མ་རེད་ཡ། ད་ཡང་བོ་ཞིག་ད་ཡང་བོ་ཞིག་དུས་ཚོད་འཕྲོ་བརླག་མ་བྱེད། དོ་ཁུ་རུ། 你们好可怜 ཟེར་可怜 གི་དེར་ཉུ་可怜 ཚེ་ཟེར་གི་དེར། ད་ར་གོང་དུ་རྡོ་རྒྱག་དགོས་རེད་འདུག་ འདི་ཤེས་མི་འདོད་དུ་མི་རུ་ཟིག་ལོང་ལོང་ཁ་ཆེ་དོན་ཅི་བཤད་དུ་ལེན་ས་མ་རེད་དེ་ནི་ཡོ། སྤྲོ་མ་བཙོང་འཇོན་ད་ལྷ་ཞིག་གི་ཅ་ར་མ་ཐང་ཆེ་གི་འཇོན་ད་ལྷ་ཞིག་སྤྲོ་མ་བཙོང་མོ་དེ་རེད། ནག་གི་ཐར་པའི་རྩོད་རྒྱུ་ལ་རེད། 我觉得你特别喜欢他，是我喜欢哥哥家的，可以了吗？我就喜欢他，怎么了？ ཨོ་ཡ། ཨ་ཉོ་ནོ་གཏོང་ག་ཞིག་མཛད་ཞུ། ཡ་ཡ་ཡ། ག་ག་རྒྱ་ག་ལེ་རེད། ད་ཕྱི་ཟིན་གོ་གུ་རུ། ང་ཅི་ཤོག་གིར་འཇོག་ད་ཁྱོད་པའི་ཁ་ལ་མ་གཏོང་ན་ཨ་རི་ནང་གཏོང་ག་འགྲོ་མི་ཤེས་ཤོག་ངས་བཀྲ་ཤིས་ཕུན་ཚོགས། ཅི་ཟེར་བཀྲ་ཤིས་ཆོས་འཕེལ་རེད་དོ་བཀྲ་ཤིས་ཕུན་ཚོགས་རེད། བཀྲ་ཤིས་ཕུན་ཚོགས། སེ་ག་ལ་སེ་ག་ལ་ཡིན་ཚ་ན་ཡིན་ཚ་སི་ལེ། བཀྲ་ཤིས་ཆོས་འཕེལ། ཨའོ། ཨ་ར་ས་བོད་པའི་ནང་དུ་ཅི་ལ་རེད། བཀྲ་ཤིས་ཆོས་འཕེལ། ཨ་ར་བཀྲ་ཤིས་ཆོས་འཕེལ། ད་བོད་པའི་བཟོ་ལུགས་ཀྱི་དེ་ཡོད། བོད་ཉི་མ་ཨ་ལོ་ཚོ་མཛོད་ཨེ། བཀྲ་ཤིས་ཆོས་འཕེལ། ཨ་ར་མཛོད་ཚ་དེ་ཁ་ཧོ་རེ་ཡོད་ཚེ་ཅང་། དེ་བཀྲ་ཤིས་མཛོད་ད་དེ་ཡོད། བོད་པའི་བཟོ་མོ་གི་འཇན་ས་མོ། ད་ཙེ་ཡར་ཁྲི་ཕ་ཙེ་ཅོ་རུ་འདུག་ཨོ་ཡ། བཀྲ་ཤིས་ཆོས་འཕེལ། ཨོ་དེ་འདྲ་ཡིན་དེ་འདྲ། རྒན་བཀྲ་ཤིས་ཆོས་འཕེལ། རྒན་གཙོ་ནི་མཛའ་རུང་། དགའ་དགའ་བདུད་དང་ནི་ཡག་ཤོས་ཡིན། དགའ་དགའ་བཀྲ་ཤིས་ཆོས་འཕེལ། ཨར། ད་ལྟའི་སྙན་གྲོགས། དགའ་དགའ་བཀྲ་ཤིས་ཆོས་འཕེལ། ཨའོ། བོད་ཉི་མ་ཚོ་ད་དེ་ལ་ཚོར་སྣང་ཡོད་འགྲོ། ད་རེད་དེ། ཅི་རེད་ཡོད་གི་ད་རུང་ང་ཚོས། དགའ་དགའ་བཀྲ་ཤིས་ཆོས་འཕེལ། ཨའོ། ཏེ་ཡ། ངས་བཀྲ་ཤིས་ཆོས་འཕེལ་དུ་རུ་ཉལ་རྒྱུ་ཟེར་མ་ཐེ། མ་ཐེ་དཀའ་མོ་ཞིག་ལ་ཡ་ད་ང་རླུང་ཁ་འདྲེ་ས་གྲོགས་གོ། ཉ། དགའ་དགའ་བཀྲ་ཤིས་ཆོས་འཕེལ། ཨའོ། ཨ་འདི་བཟོ་ལྟ་འདྲ་མི་འདྲ་རེ་སྤྲང་མོ་ཡོད་ལེ་རེད་གོ། གི། ཨར་རེ་རེ་བཟོ་དེ་བཟོ་ལྟ་མི་འདྲ་མི་རེ་རེ་སྟོན་ཞིག་སྟོན་ང་། ད་ཡང་མོ་མ་གཅིག་བཟོས་དེ་རེད། དགའ་དགའ་བཀྲ་ཤིས་ཆོས་འཕེལ། ཨའོ། ངས་བོད་ཉི་མ་ཨ་ལོ་ཚོ་ཨ་རེ་ཁོ་བཀྲ་ཤིས་ཆོས་འཕེལ། ཡ། བོད་པའི་བཟོ་ལ་དགའ་དང་ཨ་རི་བཟོ་ལ་དགའ། རྒན་ངས་འགའ་ལ་ལེན། འགི་མོ་ལེན་ཤེས། འགི་མོ་ལེན་ཤེས་རེད། དེ་ནི་འགི་མོ་ལེན་ཤེས་ནི་འགི་མོ་ལེན་ཡང་ཡ། འགི་མོ་མགོ་ཆ་ཚང་ཟིག་ལེན་དགོས། དབང་རྒྱ་དབང་རྒྱ། མགོ་ཆ། ད་ལོང་། ཀོན་ཏི། ཉ། འགྲོ་གིན་འགྲོ་གིན་ས་ཆུང་ད་ལ་ད་ག་རྒྱ་ཡོད། ཅང་འདི་ངོ་ལ་ཏི་ཤ་རེ་ཤ་གཉིས་ལུས་སོང་། ཅང་འདི་ངོ་ལ་ཏི་ཤ་རེ་ཤ་གཉིས་ལུས་སོང་ཡ། དེ་སེ་དེ་འདི་ནས་མི་རྡོ་རྗེ་ཁྲི་ཞེས་ཡོད་ཉོ། དེ་མགོ་མི་ཅི་ཡོད་མ་རེད། མགོ་ལ་དེ་ན་མ་ནི་གི། མ་རེད་མ་རེད་མ་རེད་མ་རེད། ཨ་ལེ། ལ་མ་རེད། ད་ལྷ་རུ་ཡི་དེ་རི་འཛིན་ཚོང་ཡོང་རྒྱ་མཚོ། ཨ་སོང་། ཨའོ། ད་དུ་རུ་ཤེས་གོ་ཁ་ཚེ་ཀྱི་རྩ་རུ་བཟོ། ད་སི་པ་ཀོ་ནང་ནས་མི་དེ་ཁྲི་མ་ཉེར་བཟོ་དེ་དེ་ཤ་ཅིག་བཀོད་ཁོ་དེ་རེད་དེ་རེད། ཉ། ཁྲི་མ་མ་ཟེར་པ་དེ་ཅི་ཟེར་ར་དེ་ཁྲིམས་ཐག་ཆད་ས་མ་རེད། ཁྲིམས་ཐག་ཆད་ས་མ་རེད། ད་ཏོག་ཏོག་རེད། ལྷ་སའི་བར་སྐོར་ནང་ནས་ཁྲི་མ། མུ་ཏིག་ཕྲེང་བ་རྙེད་བྱུང་། ལྷ་སའི་བར་སྐོར་ནང་ནས་མུ་ཏིག་ཕྲེང་བ་རྙེད་བྱུང་། ཕྲེང་བ་མ་ཆད་བར་དུ། ཕྲེང་ཐག་ཆད་ས་མ་རེད། ཕྲེང་ཐག་ཆད་ས་མ་རེད། ཡ་ཡིན་གོ། ད་བསྐུར་དགོས་ཟིག་ད་དེ་ངོ་བརྗེ་དགོས་མ་དེ་འདོན་གང་ཅི་ཕན། དེ་ངོ་ཅི་འདྲ་ཡོད་རེད་གོ། ལྷ་སའི་བར་སྐོར་ལ་ལེན་ནི་ཟོ། ལྷ་སའི་བར་སྐོར་ལ་ནང་ནས་མུ་ཏིག་ཕྲེང་བ་རྙེད་བྱུང་། ཕྲེང་བ་མ་ཟད་བར་དུ་ཕྲེང་ཐག་ཆད་ས་ལ་མ་རེད། ཡང་འདི། ཨོ། ཨོ་ཡ། ད་དེ་ཆོག་གི། དེ་ཆོག་འགྲོ་ཆོག་འགྲོ། ད་འཇོན་ད་ལ་ཞིག་འདུག་ཚོ་ཚོ། ད་ལྷ་མཚོ་ཡོད་ར། ཡོད་རེད། ཡོད་རེད། གུ་མོ་འདན་ཡིན་དོ། འདན་མི་ཤེས་གི། དེ་ང་བོད་པ་ཞིག་ཨོ་དགའ་དགའ་གངས་ཕྲུག་དཔལ་ལྡན་ཨར་ཛོ་ལ་དགའ། དོ་ཁུ་མེད་མི་འདུག་ད་ཅི་ཟེར་ན་ཁྱོད་རྒྱ་བལ་ཚོ་བཟོ་དོ། རེད་རེད། རྒྱ་བལ་གྱི་བཟོས་དུ་ད་དོ་དགོང་ལྷ་འཕྲུལ་ཀླུ་འཕྲུལ་མང་པོ་ཁ་སང་གི་དུ་ས་ཐོག་འདོན་ཆུ་མེད་མ། ཨ་ནི་མང་མང་པོ་རེད་ཚར་བོད་ཉི་མ་བར་གཅིག་གི་ཉག་འདུག་གི། སྐད་ཆ་བཟོ་བཤད་གི་ལུགས་དོ་མི་འདན། འདན་གི་འདན། དེ་འདན་བཟོ་ངག་བཀོད་ཐུབ་ན་ཡག་ཤོས་རེད། དེ་ངག་བཀོད་མ་ཐུབ་ན་ཕི་ཆ་ཅན་མ་སྐད་ཆ་བཤད་ལེར་བྱེད་ཤོད་གོ། ང་འདི་ངག་གི་ཤོད་ཀྱི་ད། དེ་དུས་ཀྱི་ཀོང་ཏུང་གི་སུ་བ་ཞིག་མི་ཤེས་མེད། གང་ལྟར། ངས་ཁྱེད་ཀྱི་སྦྲང་ཆར་སིལ་མ་ཁྱེད་ཀྱི་འཇིག་རྟེན་ནང་ཡོང་མྱོང་པ་ན། ཁྱེད་ཀྱི་ལུས་ཀྱི་ལང་ཚོ་འཇོམས་པ་ང་ལ་བསུ་བ་བྱེད་པ་སྨོན། སྲིང་མོ་གི་གོ་མ་དེ་ཅི་ཟེར་གོ། སྦྲང་ཆར་སིལ་མ་དེ་ག་གོ་རྒྱུ་ཟེར། སྦྲང་ཆར་སིལ་མ་དེ་ སྦྲང་ཆར་སིལ་མ་དེ་རྨི་ལམ་འགག་དེ་དེ་དེའི་སྐབས་ཁྱོད་རང་རྩོད་ཤོག་རེད་ཟེར་གྱི་མི་རིགས་ཚང་གཅིག་ཤོག་དགོས་ཡོད་ཐོག་ཟེར་མི། བོད་ཉི་མ་ལ་ཚོ་མགོ་མགོ་གོ་དེ་སྙིང་ཉེ་བའི་གངས་ཕྲུག་དཔལ་ལྡན་ཟེར། ཟེར་ད་ལྟས་ཟེར་ཅི་ཞིག་འདོད་པའི་རྟ་མཆོག་ལ་ཅི་ཞིག་ཟེར་དེ་ནས་གོ་མ་དེ། འདོད་པའི་རྟ་མཆོག་ལ་སྙིང་གཏམ་གྱི་དགག་ཆ་བསྟན་ན། འོ་དེ་འདྲའི་ཞིག་ཚུར་ཤོད་དུ་དེ་ཚུར་སྐད་ཆེ་ལ་ལ་རྩྭ་ཐང་ཚུར་ཅོག་ཤོད་དུ་ཡང་མགོ་ནས་མི་ཡོང་གོ། ཨོ་ཡ། སྙིང་ཉེ་བའི། འདི་ཨ་དེ། སྙིང་ཉེ་བའི་གངས་ཕྲུག་དཔལ་ལྡན་ལགས། འདོད་པའི་རྟ་མཆོག་ལ་སྙིང་གཏམ་གྱི་དགག་ཆ་བསྟན་ན། མཛེས་སྡུག་གི་སྤང་ཐང་གི་བསུ་བ་ཞིག་མ་མི་ཤེས་མེད། གང་ལྟར། ངའི་དྲིན་ཆེན་གྱི་སྦྲང་ཆར་སིལ་མ། ཁྱེད་ཀྱི་འཇིག་རྟེན་ལ་ཡོང་ཡོང་པ་ན། ཁྱེད་ཀྱི་ཡུལ་ཕྲུག་གི་ལང་ཚོ་འཇོམས་པས་ང་ལ་བསུ་བ་བྱེད་པ་སྨོན། འདིར། ད་ཟེར་སྟངས་སྤྲང་བོ་བྱས་ཏེ་ལྷ་མཚོ་གི། སྙིང་ཉེ་བའི་གངས་ཕྲུག་དཔལ་ལྡན་ལགས་དགའ་ཕྱོགས་བསྟན་ཕྱོགས་ཁོ་དེ་བསུ་བ་གན་ཧོ་འདྲ་ཟེར་འགྲོ། ངས་ད་གཟོད་ཅི་གོ་བཟོ་དགོས། སྙིང་ཉེ་བའི་གངས་ཕྲུག་དཔལ་ལྡན་ལགས་ཁྱོད་ནི་མྱི་འདོད་པ་ཆེན་པོ་བྱོས་ས་གི་ཟེར་གོ་ཞིག་དགའ་ཕྱོགས་བསྟན་ཕྱོགས་ཤིག་ནི་བསུ་བ་གན་ནི་བཙལ་ཟེར་འོང་། ད་ཁྱེད་ཀྱི་རྨི་ལམ་ཅིག་ནང་བཙལ་ཁུར་བཟོ་དྲ། ད་ལྷ་མཚོ་ངེད་གཉིས་ཁེ་རེ་སྐད་ཆ་བཤད་རེས་བཟོ་ཚེ་ནི་མོ་སྙན་པོ་བཤད་རྒྱུ་ཟེར་དུ་རེ་རྗེས་སུ་སྤྲོ་དེ་སྐུ་ཉིད་མང་ཚ། གི། ཡ། ཁྱེད་གཉིས་ལྷོད་ལྷོད་གྲོགས་མི་བྱེད་ཨ། ང་མ་ཚ་སྐད་ཆ་བཟོ་བཤད་གི་སོ་ཞིག་ད་ཉིན་མོ་ཚ་ལ་བཤད་ཐུབ་མ་སོང་། མི་བཤད་མི་བཤད་ངས་ཁྱོད་རྩ་རོ་ཟིག་ཡ། གུ་མོ་འདན། གུ་མོ་འདན། གུ་མོ་འདན་མི་ཤེས། གླུ་ལེན་ཤེས། ཨ་མ་ཁོ་ར་འཛུམ་ནས་མི་ཤེས་ད་ཅི་ཤེས་ང་མ་ཚ། ཁྱོད་བསྟན་འཛིན་རྡོ་རྗེ་དང་ཀི་ཀི་རྒྱ་སེ་རེད་ནི་ཁོ་གཉིས་ཀྱིས་བོད་པ་ཅིག་རེད། སུ་རེད་བོད་པ་ཅིག་བསྟན་འཛིན་རྡོ་རྗེ་ཀི་ཀི་རྒྱ་གཉིས་སུ་བྱས་ན་ཆོག་ ད་བཀའ་མོལ་བྱས་ན་ཅི་ཁ་རེད། བཀའ་མོལ་ནི་བྱེད་མ་ཡ་བའི་བཟོ་གོ་ཚེ་ལོང་འགྲོ་རྒྱུ་རྒྱུ་རེད། ཉི་མ་ལོ་ཚོ་རེད་ལོང་འགྲོ་སྤྲང་མོ་རྒྱུ་རྒྱུ། ཨ་རོ་ད་བེ་བེ་ཞིག་ཚ་དེ་ང་གཉིད་འདྲ་ན་ཤོར་རོ། གཉིད་ན་ཤོར་གཉིད་མེད་ཟ་རྒྱུ་ཅིག་ད་ཅི་ཚེ་ཅི་འདྲ་བྱེད་གི་ར་ངས་བྱེད་མ་ཉིད་ཅི་འདྲ་བྱེད་གི་རེད་ད། ད་ཁྱོད་དགའ་ཆི་མེད་ཁྱོད་ཡོད་ཆི་མེད་རེད་ལ་འཇིག་རྟེན་འདི་སྟེང་མྱི་མང་པོ་འགའ་དེ། བུ་ཁྱོད་མཛེས་ཀྱི་མང་གི་ཐ་ཤི་ཅི་ཡོད་རེད་མདོག་མདོག་བྱེད་གི་ར། ཀམ། ཉི་མ་འདི་ཆེ་གྲོགས་པོ་རྣམ་པ། ད་སར་བྱེད་གི་དེ། དེ་ཅི་པ་ཡིན་ཁྱོད་རེ་སུ་བྱེད་ རྡོ་རྗེ་ལ་ཞེས་བསྟན་འཛིན་རྡོ་རྗེ་ལ། ད་ཁྱོད་རེ་ཤེས་ལ་རེད་གདོང་ཅི་ལན་ལི་དགའ་ཡིན་མེད་གདོང་ནོ་ཁ་ལི་སྡུག་ཡིན་མེད་ཟེར། ཨོ་ཡ་ད་ནི་ཚེ་རྒྱལ་ཚ་བསྟན་རྡོ་རྗེ་ལ་ཕུག་ཕུག་བསྟན་འཛིན་རྡོ་རྗེ་ལ་ཞེས་བསྟན་འཛིན་རྡོ་རྗེ་ལ་ཞེས་ངས་བསྟན་ཤེས་ཀྱི་ཅི་མེད། ཁྱེད་རང་འདི་སོང་ལ་རྒྱ་ཅི་ཙམ་ཟེར་ཟེར་ཡིན་གྲོ་ལེ་ད། ད་བསྟན་འཛིན་རྡོ་རྗེ་དགའ་རེ་གྲོ་གྲོ་ནས། དགའ་དེ་དགའ། ད་ཅི་ལ་དགའ་དེ་ད་དེ་ནམ། ཉ་ཡིན་དགའ། ཤེས་ཤེས་ཚང་མ་རོ། དེ་སྒོར་མོ་འདོན་མི་ཤེས་ནི་བི་སྒོར་མོ་འདོན། ཅན་ཚ། ཨ་བོ་ང་ནི་ཁྱོད་ངོ་མ་ད་ཅིག་གི་གོང་དྲོ་ལས་ནས་ཐེངས་མ་དང་པོ་ཐོན་ནས་ང་ཁྱོད་ལ་སེམས་ཤོར་གི་ངའི་སེམས་ངན་པ། དེ་འདྲ་རེད་ཡ། དེ་ཚོ་ང་ཅིག་བཤད་ཤེས་ལ་མ་རོགས་འདི། དེ་འདྲ་རེད་དེ་འདྲ་རེད་དེ་འདྲ་རེད། ད་ཤོ་ལུ་ཤོ་གཏོང་སེམས་རེད་མི་དེ་ནི་པི་ཙི་བཤད་དེ་ཡ་དེ་འདྲ་ཆུང་ཆུང་དང་། ཨ་ཉི་མ་ལ་སྐྱོབ་གི་ཡ། བཤད་མ་ཚར་ས་མ་ཕ་ཁ་མ་འགྲོ་ས་མ་རེད་དེ་ནི་ཅི་འདྲ་བཤད་གི་རེད། ང་བ་དགའ་ས་བྱས་ན་ངས་སྤྲང་མོ་བཤད་དགོས་ས་རེད་དེ་ནི་ཅི་འདྲ་བཤད། མི་དགའ་ཚ་དེ་སྐད་ཅིག་སེང་ཁོ་མི་དགའ་ཡི། དེ་རྫོགས་སྟངས་རེད་འགའ། ཅ་ཡོད་སེ་ཅ་ཡོད་ཁུ་རེད་ཨོ། ཡང་ན་ཅི་ཙ་རི་ཅིག་འདུག་ད་ཁྱེད་ན་ས་ཁྱོད་ར་ཡོད་མོ་ཡོད་ཡོད་པས་འདྲ་བྱེད་མྱོང་མེད་ན་ང་ཅི་ཙ་རི་ཅིག་འདུག་ད། ཁྱོད་དགའ་ས་དེ་བཤད་ཤེས་ས་དྲ་ཟེར་ལ་བསྟན་འཛིན་རྡོ་རྗེ་དགའ་ས་དེ་རེད། རེད། དེ་རེད་དེ་རེད། ལྟོས་ཨ། ཨ་ཧ། ཡ་ད་ཅི་བཤད་ཀྱི་མེད་རེད་མོ། མེད་པ་པ། ངོ་མ་བཤད་ཀྱི་ཡོད་མ་རེད། ཧ་ཧ། དེ་དོ་དགོང་དེ་འདྲས་ཀྱི་བཟོ་ཨ། རེད། ཨོ་ཡ། ཨོ་ཡ་ཨོ་ཡ། ད་ཁོང་དེ་འོང་མེད་སོ་བརྗོད་དགོས་ཟེར་རེད། གར་གར་ཚེ། ཨོ་ཡ་ཤ་ཉེ་ཨོ་ཡ། ཨོ། ཨོ་ཡིན། བོད་ཉི་མ་ལ་ཚོང་ཁ་སོ་ཉམས། ལྷད་འདུག་གོ། ཅི་བཟོ་སི། ད་ཁོ་ཡེལ་དེང་སང་ནང་གི་རྒྱལ་པོ་རྫི་བསྡད་ཡོད། དེ་ང་གཉིས་ཕི་ཁེ་ནང་བརྗེ་ཅོག་རེད་བ། ཕི་ཁེ་ངེད་གཉིས་ཤིང་ཆི་ཡི་ཁར་རྫི་མ་ཐི་ལ་ཁྱི་ན་རེད་དོ། ཨོ་རེད་ཤིང་ཆི་ཡི་ཁར་ཡིན་ཨོ་ཡ། རེད་རེད་རེད། ཨོ་ཡ་དགའ་དགའ། ཤིང་ཆི་ཡི་ཁར་དེ་ནས་ཁྱོད་ཚོ་རྩ་འོང་གི་ཟེར་ལ་ཡ། ཆང་མདོ་ལ་ཚོད། གར་ག་ཚ། ང་། གཟའ་ཕུར་བུ། པ་སངས་སྤེན་པ་ཉི་མ་ཟླ། ཤིང་ཆི་ཡི་ཁ་ང་ཆང་མདོ་ཡོད་རེད། ད་ངེད་གཉིས་ནང་རྒྱལ་རྫི་རོ་ཤིང་ཆི་ཡི་ཁ་རྒྱལ་རྫི་རོ། ང་གཉིས་ཕི་ཁེ་རྒྱལ་ས་ང་ནི་ཆང་མདོ་ཡོད་མེད་ཀྱི་དོན་དག་མ་རྩ་མ་རེད། གྲྭ་ཡག་པོ་མ་ཡོད་ས་ས་ཆ་གཅིག་ལ་ཡོད་ན་རེད་དེ་རེད། རེད་རེད་རེད། ད་ཁྱོད་ཀྱི་རྫི་ན་སྐྱིད་པ་ཡིན་གི་ཉི་ཕི་ཁེ་དེ་ནང་རྒྱལ་ན་རྒྱལ་ཡག་རེད། དེ་ནས་ང་ཕམ་སོང་ན་ལམ་སང་རྩ་བ་ངས་ཁྱོད་ལ་རྙོག་དྲ་འདྲ་སྐྱུག་ཤེས་མོ། དེ་ནས་ཁྱོད་ཀྱིས་ང་ལ་རིན་ཆེན་མང་པོ་ཨ་འདྲ་ལ་རོགས་ཞིག་ཞུ། དེ་ནས་མི་བསམ་མནོ་གཏོང་ཤེས་གི་རེད་ལས་ང་ངོ་མ་ཕེ་ཤུགས་ཀྱི་མེད་ན་ཤུགས་ཕུ་སྤྲོ་དུང་། གུ་ཟིན་དུ་དྲག་པོ་ཞིག་རེད། ངེད་ཚོ་རྒྱ་ཟླ་བརྒྱད་པ་གི་ནང་ལ་ན་མ་ཧྲི་ཨ་སྤྲོ་ཉན་ཡིན། ག་སི་དུ་སི་གོ། 8月份ནོ། ན་མ་ལོ་12འཁོར་གི་རྟེན་འབྲེལ་བྱས། དེ་དུས་སྐབས་སུ་ཁྱོད་རྩེ་རྩེ་བྱས་ཉི་མ་གཉིས་སྡོད་དུ་ཆོག་འོ་ཡ་འོ་ཡ། དེ་དུས་བཙལ་འོང་བཙལ་འོང་། དེ་ནས་གཞན་མི་དེ་མ་འགྲོ་གི་སྔོན་ལ་ཁྱོད་རང་བྱ་བ་ཅིག་སྒྲུབ་རྒྱུ་ནི་དེ་སྒྲུབ། འོ་ཡ་འོ་ཡ། ད་ཁྱོད་ཀྱི་རྩེད་མོ་སྤྲང་མོ་རྩེ་དེ་གྲོགས་སྤྲང་མོ་ཆང་དེ། མདང་དེ་རིང་ཁ་ཚོ་བུད་མེད་མང་པོ་ཡོད་ལེ་རེད། སྐད་ཆ་བདེན་པ་ཡིན་གོ། རེད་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 རེད། ད་ཁ་ངོ་དཀར་ཙི་དམར་ཙི་ཞུ་མི་ཡོད་ན་འདྲ། གཟུགས་པོ་ཡག་མོ་ཅན་ཡོད་ན་འདྲ། མང་པོ་ཞིག་འགི་དེ། ང་གཉིད་ཨ་སོག་ཆེ་ལེ་མ་རེད་དེ། མདང་ཁྱེད་ན་ངའི་སེམས་དེ་ཁྱོད་ཚ་ལ་ཚ་པོ་མ་ར་ཅི་རེད་དེ། འོ་ཡ་འོ་ཡ། ཨོ་གོ། འོ་ཡ་འོ་ཡ། དེ་ངས་གི་ཁྱོད་མགོ་ཡོད་འོང་། གཉིད་མགོ་ཡོང་པ་ཡོད་འོང་། ཅི་འདྲ་ཡོད་འོང་། ད་ང་ཁ་རོག་ཟླ་རེ་རེ་གཉིས་རེ་ཚ་ ཁ་རྩེ་དུས་ལ་རི་མོ་ཚོ་ཕྱི་མཐའ་ལ་ཡག་མོ་བཟོ་མ་ཤེས་དྲན་ཁྱོད་དེ་འདྲ་སེམས་ཁྲལ་མ་བྱེད། དེ་འདྲ་བསམ་མེད་རེད་ཡ་ག་རེད། སྤྱིར་བཏང་ང་འདྲ་ཡིན་ན་ཁུ་རུ། དེ་དགའ་ནི་དགའ་རྒྱ་དགའ་ཅིག་མེ་འབུད་ས་དེ་ན་ས་ཚེ་ཤོག་ཤོག་བྱེད་སྡོད་མི་མཆིན། འོ་ཡ་འོ་ཡ། ཁྱོད་ཡིད་ཆེས་བྱེད་དུ་ཆོག་འོ་ཡ་འོ་ཡ། མ་འོངས་པ་ལས་ཡོད་ན་ང་གཉིས་གཉེན་སྒྲིག་བཟོ་དགོས་ན་དགོས་མི་ཤེས་འོ། འོ་ཡ། བོད་ཉི་མ་ལོ་ཚོ་ཅི་བཟོ་ཤེས། ཁྱོད་སྤྱིར་བཏང་ད་འཇིག་རྟེན་འདི་གི་སྟེང་ལ་ཕོ་གསར་ང་ཡི་མཛེས་ཚ་རྒྱུ་ང་ཡི་ཆེ་ཚ། ད་ཙི་ཙི་གྲོགས་མེད་རེད། ཙི་ཙི་གྲོགས་མེད་འབུ་གྲོག་མ་ཁ་ལས་ཅོག་ལས་དུ་སྐྱིད་པ་རེད། ཡིན་ན་ཡང་ཁྱོད་ཀྱི་འཇོན་ཐང་དང་མི་ཚེ་གི་ཕྱི་ལ་ཕུད་སྒོར་མོ་མི་བྱང་གི་སྒོར་མོ་ཅི་ཡོད་ན་ནང་ལ་ཚུར་ཁ་འོ་མ་ང་འདྲ་སྐད་འབོད་རེ་བྱེད་ཚུགས་ཁ་ལ། རེད་རེད། ད་མི་ཙི་ཙི་ཡག་པོ་འདྲ་དཀོན་པོ་རེད་ད་ཐོག་བོད་ཉི་མ་ལོ་ཚོ་ཁྱོད་ཡང་ངོ་མ་ཕི་ཁྱི་ནང་བཙོང་མ་འདྲ་བཟོ་ཟ་མ་ཡག་མོ་བཟོ་ཤེས། ཟ་མ་ཡག་མོ་ལས་ཤེས་ལེ་ཡིན། རྒྱ་ཟས་བོད་ཟས་ཅི་དགོས་ནི་ལས་ཤེས། རྒྱ་ཟས་བོད་ཟས་ཁྱེད་བཟོས་ཤེས་ད་ཕི་བཟོ་ལེ་ཡིན། དེ་ངོ་ང་སེམས་ནང་རེད། ཟ་མ་ལས་དེ་ལས་ཀ་བྱེད་གཡོག་སྤྲང་མོ་ན་རྒྱུ་ལེ་ཡིན། ད་སྐད་ཚིག་འདྲ་བཙལ་འོང་དུས་དེ་ནས་ལྟོ་བ་འདྲ་ཟིན་གི་ཟ་ཟ་མ་གི་འདྲ་ཟ་འོང་དུས་མི་ཚེ་དེ་ནས་དེ་མི་ཚེ་གཡོག་ན་ལ་མེད་འོང་། ཨ་ཀི་ཁྱོད་སྐད་ཆ་བཤད་འདུག་ཚེ་མ་ཆུང་རྗེས་སུ་ཕུ་ཆད་དུ་གི་བོད་ཉི་མ་ལ་ཚང་། འོ་ཡ་འོ་ཡ། དེ་ནས་དེ་ཨ་སི་ཆི་བཟོ་གི་རེད་ད། ཨ་སི་དེ་ཟླ་གཅིག་ནང་ལ་ཐེངས་མ་ཟླ་གཅིག་ནང་ལ་ཉི་མ་གཉིས་ས་ཚུལ་དེ་ནས་དཀའ་མོ་འདྲ་བོ་འདུག་འོ་ལེ་རེད། དེ་འཇིག་རྟེན་ཆོས་ཉིད་རེད། ཉི་མ་ལོ་ཚོ་དེ་འདྲ་གི་ནང་མོ་སྲིང་མོ་འགྲོ་ག་ཛི། ད་རྫོང་ནང་ཞིག་ཡ་དེ་ཁོ་ཡི་དཀའ་མོ་རྒས་ཤོག་ནི་ཟིན་གི། ཨ་ཛི་ཛི་ཛི་ཐལ་ཉོ་པི་ལ། མ་རྩ་ཁྱོད་མཚན་ནོ་ཅི་དྲན་ནི་ཤེས་དགོས་ཀྱི་དེར་སྡུག་པ་ཅི་ཡོད་ས་མི་གི་ཁྱོད་དྲི་ཆེན་དྲང་མོ་བཤད་དེ་ལེ། ད་ང་སེ་དུ་ཁྱི་དྲན་དྲན་ན་ཕི་ཤེས་ཡ་དུ་དེ་འདྲ་ཡི་དུས་མི་སྤྲོ་ལོ་སྤྲ་མོ་བཙོང་ཤིང་གི་ལེ་ཡ། ད་ཁྱི་ཡིན་ན་ཤེས་ཡི་དུས་རེས་མི་འགའ་སྤྲོ་ལོ་སྤྲ་མོ་བཙོང་ཤིང་ག་མ་ད་ལྟ་བརྒྱ་ཆ་100་ནང་ནས་བརྒྱ་ཆ་90་དེ་དེ་འདྲ་དགའ་འདོད་ཟེར་དྲི་ཆེན་བཤད་དོན་དེ། དེ་ཐ་ཤི་ཆོས་མ་ད་ཚང་མ་དགའ་ཟེར་གྱི་ཐོན་མ་ལེ། རེད་རེད་རེད། ཡ་དེ་དོ་དགོང་རྩེད་མོ་ཅི་འདྲ་རྩེ་ད་ང་གཉིས། ད་དོ་དགོང་ངེད་གཉིས་རྩེད་མོ་ཅི་འདྲ་འདྲ་རྩེ་གི་ཐིའོ། ད་ཁྱོད་ཕམ་སོང་ན་ངེད་གཉིས་ཁུ་ཁ་ཡེ་སི་གདོང་རེད། ང་ཕམ་སོང་ན་ཁུ་ཁ་ཡེ་གདོང་ཁོང་། ཁྱོད་སྟོང་ཚོ་བསྟན་ནས་ཁྱོད་རྩ་རུ་བ། ངས་ཡ། རྩ་ལེ། ཡ། ཁྱོད་ཕམ་ན། ང་ཕམ་སོང་ན་དེ་ནི་ཁྱོད་ཟེར་གི་ལ་རེད་ལེ། ཁྱོད་ཕམ་སོང་ན་ཏི་ཇི་ཞིག་པོ་གྲོང་མོ་ཁྲག་གི་དུར་དིས་གོ། ད་དིས་གོ་ལོ་ཞིག་པོ་ཅི་ཕྲན་འོ་ཡ། འོ་ཡ། ཁོ་ཁ་ཡི་མ་ཚ་མི་དགོས་བྱེད་ཚོ་མགྱོགས་པ་རེད་སོང་བ་འདྲ་དེ་འདྲ་ཆེན་པོ་རེད་སོང་ཟེར། འོ་ཡ་འོ་ཡ། ཁ་རོ་གཉིད་སྣང་བ་མི་ཤེས་མི་གཅིག་སྒྲ་དེ་ཉན་དེ་ན་གོ་ཕི་ལང་ཚང་ལུ་པོ་འགེབས་དགོས་ས་རེད་སོང་གི་ཟེར་སྒྲ་དེ་འདྲ་ཅིག་དགོས། མི་ཡི་ལྟ་སྡོད་མི་གཅིག་བལྟས་བསྡད་ན། བོད་ཉི་མ་ཨ་ལོ་ཚོ་ཁ་པག་ཕི་ཡོག་ང་རོ་དགོས་ཡོག་ཕ་འདྲ་ར་ཅིག་ཁྲག་གོ་ན་སོང་གི་ཟེར་དེ་འདྲ་ཚོང་སྣང་སྤྲད་ཁྲག་དགོས། འོ་ཡ་འོ་ཡ། ང་ད་སྐྱོ་མོ། ཧ། ན་འོ་མ་ལེན་གི་གསར་འགྱུར་ལེན་ཧྲི་མ་ཡིད་ཅུས། གསར་འགྱུར་ལེན་ཧྲི་ཡིན་ཡ་རེད། ཡ་ཡིན་ཧ་ཡིན། རེད། བོད་ཉི་མ་ལ་ཚོ། འདྲ་གི་ནག་མོ་ཁྲི་ཆེན་ཁྲོ་མོ་བོད་ཉི་མ་ལ་ཚོ། བཀའ་དྲིན་ཆེ་ཁྱིམ་རྣམ་པ། ཞའོ་ཤིན་ཤིན་མོ་ཇི་ཧྲ་ཤོང་དུ་མ། ཞའོ་ཤིན་ཤིན་མོ་ཇི་ཞའོ་ཤིན་ཤིན་མོ་ཇི། ཞའོ་ཤིན་ཤིན། མ། སོ་ཟེར་ཆེ། ཨར། སོ་ཟེར་ཆེ་དེ་རིང་། བོད་ཉི་མ་ལ་ཚོ། དེ་དིས་ཀོ་ཆང་སོ་གྲོང་མོ་ཟེར་ཟེར། ཁོ་ཡང་ཡིད་སྐད་མེད་ཟེར་སྐད་མེད་ཁྲ་ལ། སྐད་ཡོད་ཁྲ་ཡ་སྐད་ཡོད་ཆེ་ཡང་ཉི་གར་ལྟ་བུ་དེ། བོད་ཉི་མ་ལོ་ཚོང་གི་ཁར་སྐད་མང་གི་རྫོ་ལྡེམ་དེ་ནོ་ཕྱི་རོལ་ཨུ་ཐུ་ལྟ་དུ་ཁ་རོ་ཅི་རྫོ་ལྟ། འོ་ཡ་ལོ་ཟིག་གི་ང་དྲ་ཆེ་ནི་སྐད་མེད་ཅི་རེད་ས། ང་ཡི་དེ་རིང་སོ་གྲོང་མོ་ཟེར་བྱ་གི་སོན་སོན་ཡོད་མ་རེད་བོད་ཉི་མ། དེ་འདྲ་དེ། ཐེ་ཡི་ཡོད་རེད། བོད་ཉི་མ་ལོ་ཚོང་གི་རེད། ད་ངེད་གཉིས་ཤིང་ཆི་ཡིད་ལ་ཕི་ཁེ་ཆེ་ཡ་རྗེ་ཅོག་རེ་རེ་ལ་ར། བོད་ཉི་མ་ལོ་ཚོ་ངའི་ཆང་དང་མདོང་ཁང་ནང་མ་ནི་ཅིག་ཁྲི་ཐོ་ཟིག་བཟོ་གི་མི་ཚོ་མ་ཚ་བ་མ་ཐེ་ཡ། དེ་སྒོ་རྒྱག་དེ་དེ་ནི། མོ་ངེད་གཉིས་ཕི་ཁེ་ཆེ་ཡ་རྗེ་འདི་ཆང་དང་མདོང་ཁང་ནང་མ་ནང་ལ། ཧོ་ཁྱོད་ཨ་ནོ། བོད་སྐད་བཤད་ཀྱི་ཡོད་མ་ལེ་རྒན་དེ་ནི་སྒོ་རྒྱག་དེ་བོད་སྐད་བཤད་ཡིན། ཨོ་ད་ཁྱོད་དེ་དིས་ཀོ་ཆང་ད་དེ་སྒོ་རྒྱག་ཟེར་ནི་ཅི་དེ། ཨོ་ཡ་དེ་ནི་བོད་སྐད་རྒྱག་ཀྱི་ཡོད་མ་ལེ་འོ་དིས་ཀོ་ལ་དེ་ནི་ཡག་པོ་རྒྱག་ཅི་ད་ལེ། ཡ་ཡ་ཡ། ཡ་ཡ་ཡ། དེ་ཡོང་ཆ་པོ་ཁྲུ་བྱེད་དགོས་ད། ད་ཀྱེ་བཟོ་དགོས་ཤེས་མི་ད་ལན་འདྲ་སང་ལན་འདྲ་ཤི་དེ་སེམས་ནང་ལ་སེམས་ཤུགས་འདྲ་རྫིག་སོང་གི། སེམས་ཤུགས་འདི་ནི་བཟོས། དེ་ཁྱོད་ཕང་ན་ཡོང་ཆ་ཅི་ཤེས། ད་ཆོག་ཁྱེད་རྫིག་ན་དེ་རེད་འོ་རྒན་ཆོག་ཁྱེད་རྫིག་ན་དེ་རེད་དགའ་དགའ་ཆོག་དགའ་དགའ་བོད་ཉི་མ་ལ་ཚོ། གར་ཀ་ཡོང་ཆ་ཅི་ཆི་ཁྲ་ཅིག་གི་འདི་བོད་ཉི་མ་ལ་ཚོ། ཕུ་འདྲ་ཁྲ་འདི་ཀོ་གྲང་ཁྲ་ན་ཅི་མཛའ་ས་མི་འདུག་ཉི་མ་ལ་ཚོ། ཀོ་གྲང་ཁྲ་ན་སྣམ་བུ་གན་ཡོང་ཆོག་ངེས། མི་འདའ་ཉལ་ཁ་ལོ་མ་མི་ཉལ་ཁ་ཀོ་འགྲོ་རྒྱལ་རུ་དུ་ཤེས་མི་འདུག་པ་ཀོ་གྲང་མཛའ་ས་མི་ཤེས་མི་འདུག་ལོ་མ། ལོ་མ་སྐྱ་རང་དགུ་བ་རེད་གི་སྐྱ་རང་དགུ་བ་དེ་མི་ཉལ་ཁ་ཀོ་འགྲོ་རྒྱལ་གོ་རུ་སྐྱ་རང་དགུ་བ་དེ་མི་ཉལ་ཁ་ཀོ་འགྲོ་རྒྱལ་གོ་རུ་དུ་ཏོག་ཏོག་རེད་གི་ཤེས་མི་འདུག་པ་སྐྱ་རང་དགུ་བ་དེ་དགུ་བ་དེ་ཡིན་ཨ། ཀོ་གྲང་ཁྲ་ན་མཛའ་ས་མི་དེ་ཅི་ཁྲ་ཅིག་གི་ས་འགའ་ཆོད་རེད་ཉི་མ། ཨོ་ཁེ་ཁེ་ཁེ། ད་ཨ་མ་ཅེ་ཤ་ལས་ཉི་ཧྲུའུ་ལོ་དུ་ཧོ་ཐེའོ་ཁུ་ཁ་ཡི། འོ་ཡ་འོ་ཡ་ནུ་ན་མེ། ཨོ་ཁེ། ད་ཡི་པ་མ། ད་ཡི་པ་ཡི་དོ་རེད། རེད་ད་ཡི་པ་བཟོ་ཐོ་ཁ་རུ་དེ་ཚོ་ཁྲོ་རོ་ཅེ་བཟོ་སན་རྒྱུ་ལན་ཧྲི་བཟོ། རེད་རེད་རེད་རེད། མ་ལོ་ཚོ་རེད་ཡ། ཁུ་ཁ་ཡི། ཁུ་ཁ་ཡི། བཟོ་ཆི། རྒྱབ། བཟོ་དུ་ད་གི་ད་ཅེ་མ་ད་ཁུ་ཁ་ཡི་ཅི་ལྟད་མོ་ལྟ་དེ་ནི་ང་འགྲོ་ཡི་བོད་ཉི་མ་ལོ་ཚོ་ཡིན། བའོ་ཧྲི་གི་རི་ཆི་ཆོག་མོ་ཅི། ཏག་ཏག་ཞའོ་ཏོ་ཀྲུང་དུ་མི་རེ་རེ་གཉིས་རེ་གི་སྤྲང་མོ་མ་བརྒྱད་དགོས་ནས་བརྒྱད་དེ་ཟིག་ལེན་མ། བོད་ཉི་མ་ལོ་ཚོ་ལེན་མ། ཚང་མ་གི་ཕ་རྡོག་རྩ་གཅིག་སྒྲིལ་བྱེད་དོ། ཁུ་ཁ་ཡི་ཟེར། 老实说，哥哥说跳酷。ཨ་རོ། ད་ང་འདི་ཉལ་རེད། ཤ་ཉེ་ནོ། ད་ང་འདི་ཉལ་རེད། ཨ་རོ། ད་ཉལ་རེད་ཤ་ཉེ། ད་འགྲོ། འགྲོ་ཤ་ཉེ། ད་ཉལ་ས་འགྲོ་ཉལ་རེད། ཨོ། དེ་ཉི་མ་ལ་སུ་དང་འགྲོ། ད་པ་སུ་ལུ་ཙོང་། 老师好 ཟེར་གི་རོ། 哥哥 哥哥 ཟེར་གི་ར། 哥哥། ད་ཉལ་དེ་ན་哥哥། 哥哥 གྲོ་ཡག་མོ་རེད་ཨ་ཞུ་哥哥། གྲོ་ཡག་མོ་རེད། ཁྱེད་སོ་ཟེར་གི་ཟེར་རེད་ཤག་གི། ད་སོ་ཟེར་གི་ན་ཅི་ན་ག་ཡིག་སོ། བོད་ཉི་མ་ཨ་ལོ་ཚོ། ད་ང་ཅི་བཟོ་སྡོད་དགོས་ཐུག་ན་ངས་ཁྱོད་ཆ་མདོ་ལ་ཁྲིད་མ་གཏོགས་ང་བུ་མེད། མདོ་ཁམས་ན་མ་ནི་ཤ་ཅི་ཁྲི་ཁྲི་ངེད་ཚོ་ཆ་མདོ་གི་སྐུ་མགྲོན། མདོ་ཁམས་ནི་ལ་ཀ་ཁང་གི་སྐུ་མགྲོན་ཐང་ཆེ་དགའ་ལས་བོད་ཉི་མ་ཨ་ལོ་ཚོ། ཁོ་དེ་བུ་མོ་དེ་ཡག་ནང་འོང་རེད། གངས་ཕྲུག་དཔལ་ལྡན་ཡང་བུ་མོ་དེ་ཡག་ཅིག་འབོད་ཤོག་ད་བཟོ་འདུག་གི་ཟེར། ཁ་ཚོང་ཨ་ཀར་གི་དེ་ཁ་ཚོང་ཧྲང་གི་ཤིང་ཤི་ཁ་ན་བུ་མོ་འདི་ཚོ་གཟིགས་མོ་མ་ཁྲ་དེ་མི་རྩེ་ཆེ་དེ་ད་སོང་ཡོད་མ་ལ་བ་ཡ། དེ་ནི་ངེད་ཀྱི་འགྲོ་རྒྱུ་ཡིན་གོ། བོད་ཉི་མ་ཨ་ལོ་ཚོ་མི་ཐང་ཆེ་དགའ་ལས་ཁ། ཁར་གངས་ཕྲུག་དཔལ་ལྡན་ཨ་ཤོ་དོ་རྫོ་རེ་ང་ཕ་འགྲོ་ད་ཨ་ཀོ་རྫི་ཚན། ཧྲང་གི་ཤིང་ཤི་ཁ་ཡ་ཀོ་དེ་ཁ་ཚོང་ན་འདི་ཚོ་གཟིགས་མོ་མ་ཁྲ་དེ་བུ་མོ་ཅིག་མི་འགི་ལ་ལྷོ་རོང་བ་རེད་རྫོ་དེ་དེ་ད་སོང་ཡོད་མ་རོ་ལ། ཨ་ཁུ་དེ་ཡོད་མ་མ་རྒྱུ་དེ་དེ་བ་ཡ་དེ་ཆི་དོན་རྒྱུ་རེད། ངེད་ཀྱི་འགྲོ་ཡིན་ཡ་ཁོ་རེ་ཚོད་གི། བོད་ཉི་མ་ལོ་ཚོ། སྐད་གྲགས་གི། ཉི་མ་གི་ལ། ཉི་མ་ལོ་ཚོ་གི་ཆོ། ཡ་ཡ་དེ་ནས་ངེད་གཉིས་PK ཁྱ་དེ་རྒྱལ་འདི་དེ་ནས་ང་གྲོགས་རྡུང་ཡིན་ཙང་བ། ཡང་ཡང་དགའ་དགའ། ད་ངས་ཁྱོད་དེ་སྔ་ཕན་ཚུན་2000་གྲོགས་ཚུ་ལ་ཡོད། ད་གཞི་མ་གནང་རྒྱུ་ལྟ་ཤེས་ལྟ་ཤེས་ངས་ཁྱོད་དབང་ཁོང་བཟོ་འགྲོ་གོ། ཨོ་ཡ་ཨོ་ཡ་ཡ། བོད་ཉི་མ་ལོ། དགའ་དུས་མ་རྩ་མེད། ཁྱོད་ང་བཟང་པོ་བཟང་ལན་ཚུར་སྤྲད་རྒྱུ་རྒྱལ་མ་འགྲོ་ཕ་བཟང་བུ་མོ། ཨོ་ཡ་ཨོ་ཡ། ཁྱོད་ཁམས་པ་བུ་མོ་ཅིག་རེད། ངས་ཁྱོད་ཡིད་ཆེས་ཡོད། རེད་རེད་རེད། ང་ད་ལྟ་ཁྱོད་ཕ་ཡུལ་ཡོད་ལྷོ་རོང་ལ། ཨོ་ཡ་ཨོ་ཡ། ཁྱོད་ལྷོ་རོང་ནས་རེད་ཟེར། ང་ལྷོ་རོང་ནས་རེད་ང་། ང་དོ་དགོང་ལྷོ་རོང་ལ་ཡོད། ཁྲ་མ་ཀོ་ཏོག་ལི་ཀ་ནང་། ལི་ཁང་ནང་། ཨ་ཡི་དེ་ང་དེ་ན་མེད་མི་སྲིད། དེ་རྒན་དགའ་དགའ་ཆོས་ཐུག་ཆོག་ས་སུ་དགའ་དགའ་ཆོས་མཉམ་པའི་ཟ་མ་འདྲ་ཟ་ཡིན་འདྲ་འགྲོ་ཤི་ཤི་འདྲ་ཏུ་ཡིན་འགྲོ་ཆོག་ས་སུ་ལེ། བོད་ཉི་མ་ལོ་ཚོ་སང་ཉིན་ང་དཔལ་འབར་འགྲོ་གི་ཁྱོད་ན་ངའི་ལྷོ་རོང་མ་རྩ་ཡག་མི་དྲ། དཔལ་འབར་ཉོ་དང་སྔོ་ཟེར་རེ་ཁ་རྒྱུན་འགྲོ། ཉི་མ་ལོ་ཚོ་འགྲོ་ཁྱོད་ན་ཡོད་ན། ཟ་མ་དེ་ནི་ངའི་ཁ་རོ་ཟ་མ་མ་རྩ་ཁྱོད་མི་སྤྲད། བོད་ཉི་མ་ལོ་ཚོ་ཚ་ཤི་ཁ་ཁུ་རྫོ་དེ་རླངས་པ་ཕ་ལ་ལ། ཆར་པ་ཁ་ཁུ་རྫོ་དེ་ཟིལ་པ་ཁྲོ་ཁྲོ་ཁྲོ་ངས་ཁྱོད། ཁ་རོ་ཟ་མ་དེ་ནི་མ་རྩ་མི་སྤྲད། ཉི་མ་ལོ་ཚོ། ཆུ་ཁེར་ཐོན་འདི་ནི་ཁ་ནང་ནས་པག་རི་ཤི་པོ་ཅིག་རྫོགས་འགྲོ། བོད་ཉི་མ་ལོ་ཚོ། གར་ཡོང་དོན་ཆེད་དུ་མ་ཨུ་སུ་དེ་ནི་ཅི་ཐོན་འདི། ཕོ་རུ། དཔེར་ཀ་དེ་མེད་བུ་མོ་དེ་ནི་ཆུ་ཐོན་འདི་འདི། དེ་མེད་བུ་མོ་དེ་ནི་ཆུ་ཐོན་འདི་ལོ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 ། བོད་ཉི་མ་ལོ་ཚོ་ཕུ་འདི་ཆུ་ཁེར་ཅི་འདྲ་ཤི་པོ་ཐོན་འགྲོ། བོད་ཉི་མ་ལོ་ཚོ་དེ་འདྲ་གི་ནང་འཇམ་པོ། ལོ་ཅི་ཟེར་རེད་ཨ་རེ་ཁྱོད། ལོ་ད་24་རེད། ཨོ་ད་ཡག་ཚོད་ཡིན་འགྲོ་བོད་ཉི་མ་ལོ་ཚོ། བོད་ཀྱི་ལོ་24། རྒྱ་གི་ལོ་23། རྒྱ་གི་ལོ་ཕ་ཆུང་རེ་ཤི་ད་ལེ། ཨོ་དེ་ཡིན་གྱི་ལོ་ད་ཅི་རེད། ལོ་ད་ད་ར་ལུག་རྫོགས་པ་དེ་རེད། ར་ཡོད་མ་རེད། ལུག་མེད་རྫོགས་མ་ད་དེ་རེད། མེད་རྫོགས་དེ་མིན་བ། སུ་གཉིས་དེ་ཚོར་ཨ་ལི་ཨ་ཆེ་ལོ་གཅིག་ཕར་ཡོད་དེ་དེ་ནས་ང་ཞེ་ཁྱེད་ཚོ་ཤི་ད། ཁྱེད་ཚོ་ཤི་ད་བུད་མེད་ཉན་ཚོ་ཙང་ཤི་ད་ལེ་དེ་ནས་ང་ཞེ། ཅི་ཙེར་རྫ། ཁྱེད་ཚོ་ཤི་ད། ང་ཞེ་ད། སུང་ཕོད་རེད་ལ་ཡ། སུང་ཕོད་དེ་ང་ཞེ་ལོ་ཏ་ཞེ་དེ་རྩ་དོ་ཤིང་གི་ལེ། སུང་ཕོད་ང་ཞེ་ལོ་ཏ། ཀོ་ཐུག་ཀོ་ཐུག་ཉེ་ཁ། ཨོ་དེ་རེད་དོ་ཤིང་གི་སུང་ཕོད་ད་ད་ལོ་རེད་མེད་ད་ལོ་སུང་ཕོད་རེད་ད་སུང་ཕོད། ཨོ་ཀག་ཏོ་ཛོར་སར་ཤེ་ཨོ་ཀག་ཏོ་དེ་ཙང་ཤིང་ད་ད་ལོ་རེད་མེད་ད་སུང་ཕོད་རེད་ད། དེ་ལོ་འོང་ཁྲ་ལེ་ཆེན་པོ་འོང་ཁྲ་ག་ལེ་ག་ལེ་འོང་ཁྲ་ཤིང་ད། ཡ་ཡ་ཡ། ཡ། དེ་ནི། ཀུན་བཟང་གི་ད་ཡང་རེད་དགོས་གོ་མ་ལ། ཨོ་ཡོ། གར་ག་ད་ང་གཉིས་འཇོ་ལ་ལ་ཐུ་ཐ་བཟོ་གི་དེ་གཙོ་ཆེ་ཡ། དེ་ནས་ཤ་མ་རེད་ལ་ངེད་གཉིས་ཤིང་ཆི་ཡི་ཁ་ལ་རྒྱབ་དེ་ནས་ང་ཤིང་ཆི་ཨ་ཁ་ལ་ཕར་བཙོང་ན་ཨོ་ཁྱོ། ཤིང་ཆི་ཨ་ཁ་ལོ། ཤིང་ཆི་ཡི་ཁ་ལ་རྒྱབ་ཚར་ལ་དུ་ང་ཤིང་ཆི་ཨ་ཁ་ལ་ཕར་བཙོང་། བོད་ཉི་མ་ལོ་ཚོ་ཅི་ཟེར་ཡིན་ན་འཇོག་གི་ཟེར་མི་འདྲ། རྫོང་ཡི་མ་ཕུ་ཤི་ཕུ་ཤི་དུ་འདྲ་མི་འདྲ་འགའ་མགོ་ཡོད་ཟེར་ན་གོ་ཀ་ཡོད་མ། 你太漂亮了，没有没有。 མགོ་ཡོང་པ་ཡོད་རེད། མགོ་ཡོང་པ་ཟེར་དུས་ཆི་ཟིག་ལ་རེད། ད་མི་སྐད་ཆ་བཤད་མཁན་པོ་མ་གི་ད་ཁྱོད་དཔལ་འབྱོར་གི་སེམས་ཁྲལ་མི་དགོས་ཟེར་མི་ཁ་འདྲ། མ་འོངས་པ་བདེ་སྐྱིད་དེ་ཁྱོད་ང་ཡོད་ཚར་དུས་སེམས་ཁྲལ་མ་རྩ་མི་དགོས་ཟེར་མི་འདྲ། ཁྱོད་ང་ཡོད་དེ་ན་དེ་གཞན་དག་ཁྱོད་གནང་རྒྱུ་ས་རྒྱུ་ང་ཡིན་ཟེར་མི་ཁ་འདྲ་རྫོང་མི་བརྩི་ཡོང་རྒྱུ་རེད། དེ་འདྲ་རྫོང་དུ་ཁྱོད་ཡིད་ཆེས་དྲང་མོ་བཟོ་དགའ་ཡོད། ད་ཅི་འདྲ་ན་རྫོགས་གི་རེད་ཤི་མ་ཐི་ཡོད། ཐོས་པ་ཐོས་པ་དེ་ལ་ལྟ་དགོས་དུ་མགོ་ཡོང་གི་པེ་ཙིང་གི་ངའི་སྐད་ཆ་བདེན་པ་ཡིན་ཨ། ལྟོ་དུ་ཁ་དེ་ནོ་བཟོ་ལྟ་ལྟ་དགོས་དུ་སེམས་ནག་པོ་མང་གི་མི་ལ་བསམ་ནག་ཚ་ས་འདི་འདྲ་བསམ་ནག་དྲང་མོ་ཚ་ས་སོང་ཟེར་དེ་འདྲ་མང་གི། སེམས་ནི་ངོ་མ་ཅིག་གི་སོང་གི་ཁུར་ཅི་དྲན་ནི་དེ་བཤད་སྡོད་མི་ཅིག་གི་སོང་ཟེར་གི། ད་དེ་འདྲའི་བཤད་ཡེ་ལ་འདི་ནས་ལོ་ཐོག་ཤི་མང་གི་ཚོ་རེ་དེ་འདྲའི་བཤད་ཡེ་དུས་དེ་སྤྲོ་ལོ་འདྲ་རྫོང་ཤིང་གི་ལ། བཤད་མ་ང་དེ་འདྲ་དགའ་ལེ། ཅི་དྲན་ན་དེ་འདྲ་བཤད་རོགས་བཟོ་དེ་མི་དེ་དགའ་ད་ལེ་ང་། ཡ་ཡ་ཡ་ཡ། ད་ང་གཉིས་ལོ་ཆེ་ཆུང་སྤེལ་ཚུལ་ཡོད་དྲི་ཡ་དྲང་མོ་ཅི་ཡོད་མ་འཕྲོ། དྲང་མོ་ཅི་མེད་ཁྲ་ལེ་དེ་ནས་བུ་བུ་རྫིས་བུ་མོ་ལོ་ཆེ་ན་དེ་ནས་ཕ་དགའ་ས་འདྲ་འདྲི་ཨོ་དེ་ནས་རྫོ་ལེ་ཡ་བུ་དེ་རྗེས་སུ་ཆེ་ན་ལོ་སོ་ར་ཚོད་རྒྱལ་ཡོད་འདི་དེ་ག་དེ་གི་ཆང་དེ་ཚ་དི་དི་ར་མ་ཚ་འདྲ་མ་ལེ་ཡ། རེད་རེད་རེད་དེ་བུ་མོ་དེ་ཡིན་ན་དེ་བུ་མོ་ལོ་ཆེན་བུ་བུ་མོ་ལོ་ཆེ་བུ་དེ་ལོ་ཆེན་ཚ་དུས། བུ་དེ་གི་བུ་མོ་དེར་ཕི་ལྷོ་སོ་རྒྱག་དུས་གི་ནང་གི་ཅེ་མང་ཛ་ཛ་རེད་དུ་རེད། ང་གཉིས་ང་ལོ་པེ་ཆེར་ང་གཉིས་གཞིས་ཆགས་འདོན་འགྲོ་ཁོ་ཆེ་དུ་ངས་ཁྱོད་ཕི་ལྷོ་སོ་རྒྱག་དུས་མཛའ་མོ་མ་བྱོས་ལེ་རེད། རེད་རེད་རེད། ང་གཉིས་གཉེན་མཉམ་པོ་འབུལ་ན་གཉེན་ཕི་སང་གི། གཉེན་མཉམ་པོ་འབུལ་གྱི། རེད་རེད་ཁྱི་འདྲའི་འབུལ་མི། ཁྱི་འདྲའི་འབུལ་རྩ་ཁྲ་བསྡད་མི་ཐུ་བསྡད་ས་རུ་ལོ་ལ་ཡག་ལྟོས། དེ་ཐ་ཀ་ན་ཕ་གཉེན་འབུལ་གི་རེད། རེད་རེད་རེད། མཉམ་པོའི་མེ་བཅུག་ཛི་ལེ། མཉམ་པོའི་མེ་བཅུག་མཉམ་པོའི་མེ་བཅུག་དེ་ཅི་རེད་ཟམ་ད། རེད་རེད། ཨོ་གོ་མ་ལ། ཨོ་ཡ། ཨོ་ཡ་དེ་དོ་དགོང་ཤིག་དེ་དགའ་དེ། ཨོ་ཡ་དགའ་དགའ་ཨོ་ཡ། ཨོ་ཡ་ད་གཞན་དག་འདྲ་མི་འདྲ་ཅི་རོ་དགའ་དགའ་རུ་བཟོ་དུམ་གི་ནི་ཁ་ཡི་དྲང་མོ་མ་བྱེད། ཡོ་ཡོ་དགའ་དགའ་ཨོ་ཡ། ཁྱོད་ཐུ་སྣ་ལས་མང་བཀའ་དྲིན་ཤ་ཚོལ་ཚིག་བཀའ་དྲིན་གོང་ཁྲོས་པ་དེ་བཀའ་དྲིན་རེད། ཁྱོད་གོང་ཁྲོས་པ་དེ་མེད་ཚར་དུས་གཞན་དག་ཚང་མ་དགའ་ལས་སྟོང་པ་རེད། རེད་རེད་རེད། ཅི་བྱས་ན་ཚང་མ་སྟོང་པ་རེད་གོ་ཁྱོད། ཨོ་ཡ་ཨོ་ཡ། ད་རུང་ངས་ཁྱོད་རང་དབང་ཁོང་ཆེན་པོ་སྤྲང་མོ་བཟོ་འདྲི་མ་འོངས་པ། ཨོ་ཡ་དགའ་དགའ་ཨོ་ཡ། ཚེ་རིང་གཉིས་ས་བདེ། ཨོ་ཡ་དགའ་དགའ་ཡ་ཚེ་རིང་དགའ་དགའ། ད་བོད་ཉི་མ་ལ་སོ་དགའ་དགའ་རྫོ་ཆེ་ཡེ་ས་དགའ་རེ་ཁྲིད་དེ་ནང་མོ་འདེ་ནོ། ད་འགྲོ་གི་དགའ་དགའ་རྫོ་མོ། སུ་ལ་དགའ་དགོས་ལེ་བོད་ཉི་མ་ལོ་ཚོ་ཤེས་ས་མི་གི། རྒྱ་གི་འཛིན་ན་ཕུ་མང་ང་མང་ང་། བོད་གི་འཛིན་ན་ལོས་མི་པ་ནང་སོན་བསྡད་ཟེར་ལོས་མི་པ་ནང་སོན་བསྡད། ཅེ་ར་བའི་ར་བའི་ཡི་དུ་ཡན་ད་ར་ཅིག་ཟེར་ནས་གཉིད་ལམ་ཡིན་འཛིན་ན་གི་རྫོགས་རྒྱུ་མེད་མ་འདྲ་ཅི། ངས་བོད་ཉི་མ་ལོ་ཚོ་གནས་མི་ཟེར་ཡིན་གོ། གཉིད་ལམ་ཡིན་འཛིན་ན་གི་རྫོགས་རྒྱུ་མེད་མ་འདྲ་ཅི། ཨ་ཁུ་འདི་གནས་མ་རེད་རྫོགས་གི་ན་གོ་འཇའ་རྒྱུ་ཟན་གྱི་གནས་ཅི་མེད་མི་ཅི་ཁ་རོ་ཕུ་ན་ལ། ཤེས་དགོས་ནོ་ནི་མོ་མོ་ཟེར་དེབ་སོང་འདྲ། ཁ་ཁ་ནི་ཡང་མོ་ཅིག་སྐྱེ་དགོས་དུ་འཛིན་སྟངས་བསྟན་མི་དེ་སྐྱེ་ཡོད་དགོས་པ་ཆུ་རྒྱུད་ལ་ནི་བོད་ཉི་མ་ལོ་ཚོང་ད་ག་ན་འགྲོ་གི་ཐེ་ད་ཅི་ལས་གི་ཐེ་སོང་དུ་གི་བཟོ་དུ། སོ་ཟིག་ལས་ཁག་ཡོད་སང་གི་ང་བོད་ཉི་མ་ལོ་ཚོ་སོ་ཟིག་དུ། ཕྱི་མ་གི་བྱིས་པ་ཕོག་བདུད་རི་བཟོ་གི་རེད། བུ་ཤི་ནི་ཚེ་ཤི་ལེར་སེམས་ཤི་ནི་བུལ་མེད་དོ་ར་བོད་ཉི་མ་ལོ་ཚོ། བདུད་རི་བཟོ་གི་རེད། ཡང་ཁྱིམ་རྣམ་པ་དོ་ཁ་རེ་རེ་རྒྱོ་དོ། ང་ཁ་ཡིན་འགྲོ་གི་གླུ་ལེན་རན་ཚ་སོ་ལེ་བོད་ཉི་མ་ལོ་ཚོ། ཡ། ཡ་ད་ཅི་སེ་ཆེ་ནི་དགའ་རྫོ་དེ་རེད་འདི་ནི། ཡ། ཅི་སེ་ཆག་ནི་དགའ་ཅི་སེ་ཆག་ནི། ཅི་སེ་ཆག་ནི་དགའ། བྱིས་པ་ཕོ་ཕ་རོ། སྟོང་ཁ་ཁྱོད་ནི་འཇའ་གི་མེ་སྟག་ལག་ཁྱོད་ནི་འཇའ་རྒྱུ་སེ་ད་བྱིས་པ་ཕོ་སྐྱེ་ཚ་དུ་ཐ་ཤི་བཅོས་མ། ད་རྒྱ་མ་རྒྱ་རེད་དུ་ང་ཆི་ཅི་ཁ་རྒྱུ་ནི་ཁ་ཤལ་འགྲོ་གི་མ་ཡིན། དེ་གི་ལ་རེད་དུ་མ་ཡོང་ནོ། སོན་ད་ལྟ་ཅ་ལག་དེ་ནོ་ཅི་ཁ་ཡིན་ནོ། ཚང་མ་ཁ་ནི་ཤལ་ལ་འགྲོ་རོ། ཁྱོད་འགྲོ་ཅི་དགོས་ཅི། ཁྱོད་འགྲོ་ཅི་ཡོད་དེ་ཁྱོད་ཀྱི་བདེ་བ་ཅི་ཞིག་དེ་བཞིན་ཁྱོད་ཀྱིར་བཙོ་དོན་ཅི། དུད་འགྲོ་ནང་མ་ཧམ་པ་ཆེན་པོ་ཞིག་བོད་ཉི་མ། ཁྲག་དུ་ཡོད་མ་ཅི་བྱེད་གི་ཟེར། མི་ཁ་པ་ཕྱིར་ཁྲག་དུ་ཡོད་མ། ཁྱོད་ཨ་རི་རྒྱ་ནག་གང་འགྲོ་བསྡད་དེ་དྲ་མེད་དེ་སུ་ནང་ལ་འགྲོ། དེ་མེད་ཨ་ནང་ལ་དབང་ཁྲིད་དགོས་ཤེས་བྱེད་གི་རེད། དེ་ཁྱོད་རང་དབང་ཁྱེར་རྒྱུ་མ་ཁྱོད་ཁ་པར་ཐེངས་གཅིག་ཙམ་འདུག་འདུག་ལ་ཡིན་ནི། ཨོ་ཡ། ཡ། ང་གི་ཆུ་བཞི་དེ་ཁང་ནང་སེམས་བསྡད་ས་ཨ་ད། ད་ལྟ་སྔོན་མ་དེ་དངོས་པོ་གི་རྒྱ་མ་རྒྱ་ང་གི་ཁ་གི་ཆུ་བཞི་དེ་རྒྱ་མ་རྒྱ་ཅི་ཡོད་རེད། དེ་ང་གི་སྒང་དེ་ཁང་ནང་ལོ། ཆུ་བཞི་དེ་ཁ་དེ་ན་ཆུ་སྣང་ཡང་ཐ་ཤི་སེ་སྣོན་ཧོ་དེ་སེམས་བསྡད། ཆུ་མི་ད་དེ་མི་སི་མི་ད་ཏོ། གཅིག་གི་ལག་པ་གཅིག་ནི་ཆུ་ཁུ་དེ་གཅིག་གཉིས་ནི་ཆུ་རེ་རེ་རེ་ཁུ་དེ་ཁ་པར་ཆི་འདྲ་ཁུ། ཁ་པར་ཧྲུའུ་ཅི་བྱ་ཟི་མེད། དེ་ཟེར་མི་ཁ་པར་གཉིས་གཉིས་ཆུ་རེ་རེ་རེ་འཇོ་ཚ་དེ་ཁ་པར་ཁ་གི་འཇོ་ནོ། ཐ་ཤི་ཤི་ཐ་ཤི་ཤི། ཁྱེད་གཉིས་ཁྱེད་གཉིས་ཐ་པ་ཚུ་བི་མ་ཤི་ཐ་པ་ལོ་ཁ་ཁ་ཁ་འཇོ་ཟི་པི་ཤི། ཁོ་ཁྲ་ཅི། ཁྱེད་འཛི་ཚ་ཟི་ངོ་མ་རུ་བོད་ཉི་མ་རུ། དྲ་སྦྲེལ་དྲ་སྦྲེལ་མ་བེ་རུང་བའི་རིགས། ཏང་ཁ་ནས་ཤོག་ནས་ཤོག་ལེ་རེད་ཚེ་སུ་གོང་དུ་རྫོང་ལ་ཀན་འཇོན་དུ་སུ་གོང་མི་རྫོགས་ཀྱི་དེ་རེད་དྲ་སྦྲེལ་གྱིས་ཐ་ཤི་ངས་ཀྱི་ཐོང་ཕ་སྐད་ཆ་བཤད་ས་སྣེ་ཚེ་མེད་ལེ་རེད་འགྲོ་འགྲོ་འགྲོ། ཡོ་གེ་འགྲོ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 ་ད་འགྲོ། འགྲོ། འཇོན་དང་འཇོན་ཡོང་མི་ཆེན་པོ་སྐད་ཆ་རེད། ངན་ཚའི་འགྲོ་ལེ་ར་ཞེ། བོད་ཉི་མ་ལ་ཚོ་རེད། ད་རེས་25་རེད་རེད་འོ་ཉེ་ཁ་རེད་མ་རེད་འོ། བོད་ཉི་མ་ལ་ཚོ་རེད། 25་རེད། ངེད་ཀྱི་སྒོ་རྩ་ར་གཟི་པོ་ཚོ་གྱིས་མ་བྲིས་བསྡད་ཡིན་ནོ་འདྲི་ནི་གཟི་ནི་ག་འདྲི་ནོ་ང་ཚོ་འོ་སམ། གོ་ར་ཁྱེད་ཚོ་འགྲོ་གི་རེད་ཀོང་ནི་དུ་འགྲོ་ཀོང་ནི་ཅག་ཅི་འགྲོ་གི། ད་ཤི་ལ་མི་སོན་དུ་ཅི་ཤེས་ཅི་ཟེར་མ་སྡོད་དུ་ཚང་མ་ཁུ་ཅི་ལས་སུ་ཁུ་དུ་གོ། ཁ་མང་རྒྱ་གྲོང་མང་རྒྱ་ཁ་ཚ་ཚ་ཚ་རུ་བཟོ་བསྡད་དེ་ཉི་མ། ཅི་མ་ཟེར་ད་སོན་ད་སོན་ཟེར། ཉི་མ་ཡ། 25་25། ཨེ་ཨེ། ཁ་ཁ་ཨ་ཚ་ཚ་རྫོགས་གི་མ་ཡིན། 你好，你休息了吗？这边有没有什么特别痛的东西？最近就那个这下面这个水是多少斤？让我抬一个。 11对吧？12、13、14、15。 我借一下这个旁边可以吗？这个凳子。 17、19、 20。加油喽！ 辛苦你了啊！ 你， 能拿出去。 也要住。ད་ས་ཁ་པོ་རེད་བོད་ཉི་མ་ལ། སྐད་ཡག་བཅུག་ཟེར་སྐད་ཡག་བཅུག་16། 17། 18། 19། 20། 21། 22། ད་རུང་བཞི་ཡོད་རེད་བཞི་བཞི། ད་རུང་བཞི་བརྩི་བཞི། ང་པ་འདྲ་བཟོ་རུ་ཤི་ང་ ཀ་གུང་ཁྲོ་པ་དེ། མའོ་པ་འདྲ་ཡི་ཅག་ཀ་གུང་ཁྲོ་པ་དེ། ད་འགྱོ་ཡོང་ཨ་པ་འདྲ་ཤི་དེ། འགྱོ་ཡོང་པ་འདྲ་ཤི་དེ། ཝེ་ཝེ། 这个在我的马上。 ཨ་ར་ར་ཅོ། རྒྱུ་གི་བསྡད། ང་སེམས་ཤི་འདྲ། ཅི་སེམས་འགྲོ་པ་ཡིན། བརྒྱད། དགུ། 10། 11། 12། 13། དེ། 14། 15། 16། 17། 18། ཙེ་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 ཙེ། 18་རེད། 19། 20། 21། 22། 23། 24། 25། ཨོ་ཁེ། ཡ། ད་ཙི། ད་ཙི། ཤ་ཡོད་ལོ་ཤ་ཡོད་ལོ་ཤ་ཡོད་ལོ། ཤ་ཏ་ཡོད་ལོ། ཁོ་ཨ་ར་ར། ཨ་ར་ར། ཨ་ར་ར། ཨ་ར། བདུན། ཨ་ར་ར། བརྒྱད། ཨ་ར་ར། ཨ་ར་ར། དགུ། ཨ་ར་ར། 10། ཨ་བུ། ཨ་ཡོད། ཨ་ཡོད། ཨོ་ཡ་བོ། 28། 22། 23། 24། 25། ཨོ་ཡ་ཧོ། ཡ་དེ་ད་ང་ཨེ། ཉོན་འདི་ལ་ཞིག་ཁ་ཡི་ཁམས་པ་ཀོ་ཉ་ཁ་ཡི་གུ་གུ་རྒྱ་ཁ་ཡི་འཇོན་ད་འཇོན་ད་ཡ་ང་ཁ་ཡི། ཨེ་དེ། ཨོ་བསྟན་ནོ་ཡོད། ང་ཨེ་ནི་ཁྱི་མ་ཏོ་ཡོད་ཞིག་རེད་ཨ། ཅི་ཁ་ཡི་བསྟན་ནོ། ཡ། བོད་ཉི་མ་ལོ་ཚོ་མྱི་རྒོད་ཡིན་ས་མི་གི་ཕན་ཏེ་དུ་འགྲོ་ཉི་ཤུགས་ཆེ། ཨ་ར་ར་ཙི་25་ཙི་ཨ། ཨ་ར་ར། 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 མ་བརྗེད་མ་བརྗེད། ད་ཤི་ག་རི་གི་ད་མ་བརྗེད། ཨ་ར་ར། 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 རེད་དེ་གི། 25་རེད་དེ། ག་ག་རེད་དེ། ཙི་ཡོད། ག་ག་དེ་རེད་དེ། ག་ག་དང་བོ་ཡོད་དེ་21་རེད། ཨ་ར་ར། བོད་མི་ག་ག་གི་ཟླ་གཅིག་ངོ་མ་རེད། དོ་རུ་སྟེང་དེ་ཙི། ཨ་ར་ར། བོད་ཉི་མ་ལོ་ཚོ་མི་ག་ག་ཕན་དེ་སྤྲང་མོ་ཅི་ཡོད། ཡ། ཡ། ཡ་ད་རྩེ་དུ། ད་ཁྱེད་ཚོ་གི་མ་ཡར། ད་ཚ་ནས་ཚ་ན། ཨ་ཚ་ཚ་ཡར་ང་རེ་ཚ་རེ། ཨ་ཚ་ཚ། ཨ་ཚ་ཚ། ཀོང་ཀྲོ་མེམ་ཚོ་མ་ང་ཀོང་ཀྲོ་རུ་རྒྱུ་རུ་ཁ་ཁྲུ་ཁྲ་ཡི། ཅར་མ་ཅར་མ། དོ་གི་མེམ་ཚོ་མ་དོ་གི་རུ་རྒྱུ་རུ་ཅ། ཙེ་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 ཙེ། རེད་མ་དེ་25 25 ག་ག་དེ་རེད་དེ། ཉེར་རེད་ག་ཉེར་རེད་སི་ད་རུང་ང་ཙི་ཡར། རེད་དེ་རེད་དེ། ད་རེད་ཐི་སི། ང་ག་ག་དོ་ནོ་མ་ཏོ་ཏོ་བཟོ་ར། ཨོ་སི། ང་འོ་པང་ད། ང་པང་ད་ཅི་ད། ཨོ་ཡ་མ་པང་ད་ཅི་གོ་ཡོ། ད་གྲོང་ཁ་སਕ། ཨ་རོ། ཡ་ཡ་ཡ་ཡ། ཁྱི་མ་ཉལ་ཡ། དངོས་གནས་དྲང་གནས་ཉག་པ་འདྲ་ཟེར་དུས་ཉག་པ་འདྲ། ཁ་ལ་ཟེར། དེ་ཐ་ཁ་ལ། ཡ་ཀ་ཁ་ན། དེན་དེན་ཙ་ཡི་ཅི་དེན་དེན་ཙ་ཅ་ན་ཙམ་ཡི་ཅི་དེན་དེན་ཙ། ད་ཙེ་གྱོན་ནས་ས་གི་བ། ང་ཏོག་གི་མེད་ན་ཚང་མ་ཏོག་གི་རེད་འདུག་ཁ་ཚ་བཀྲ་ཤིས། ང་ཙེ་ཚ། ཉག་ཙ་ང་ཙེ་ཡོད་ལ། ཨོ་ད་ཁྱོད་ཙེ་ཡོད་ལ་སྙིང་རྗེ་རེད་མ་རེད། སྙིང་རྗེ་རེད། དེ་ན་མ། ཨོ་ཡ། སྙིང་རྗེ་རེད། ད་དེ་རེད་དེ་འདྲའི་བཟོ་རེད། ཆུ་ཚོད་དང་པོ་རེད། ང་ལ་ལས་མ་འགྲོ་ཅི་འདུག་རེད་རེད་རེད། ངས་གྲོང་ནས་ཁ་རེད། རེད་རེད། སེམས་མི་གཉིས་མི་དེ་ཅི་ཁྲི་ཕིང་བ་སེམས་བདེ་ཐི། ཨ་བདེ་ཐི། ལོ་ལོ་རོ་རྫོགས་ཐི། དགའ་དགའ་སོན་ཉུལ་ད་གྲོགས་པོ་ཞྭ་པོ་ཕི་ཤི། དགའ་དགའ་ཅོ་དགའ་དགའ་ཅོ། དགའ་དགའ་ཕི་སོན། དགའ་དགའ། ད་ལྟ་བ་ཐུ། དང་པོ་ཆུ་བ་ཐུ་ཨ་ཧང་ཡ་ཧང་། འཇང་དང་ལ་ཤི་ཧྲན་ཆི་ལ་བྱུང་འདུག་པ། ཉི་མ་བཅུ་འཇང་དང་ལ་ཤི་ཅིང་ཐེང་བ་ཧྲན་ཆི་ལ་མི་ཡ་ཨ། བཀའ་དྲིན་ཆེ་ཁྱིམ་རྣམ་པ། ང་གི་ཅ་ར་དང་པོ་གཉིས་པ་གསུམ་པ་ཚང་མར་བཀའ་འགྲོ་ཅིག་བྱེད་རོགས་ཁ་དྲོ། བོད་ཉི་མ་ལོ་ཚོ། ཅ་ར་དང་པོ་པད་མ་དབང་འཛིན་སྟག་གི་དཀོན་མཆོག་སྟག་གི་བལ་ཡུལ་རྡོ་རྗེ་དབང་ཆ། མཛེས་མ་གཅིག་གི་ལ་ཅ་ར་ལྔ་བ་དེའི་ཡ་ཐོག་དེ་ལ་མི་50་50་གི་བཀའ་འགྲོ་ཅིག་བྱེད་དགོས་རོགས་ཁྱིམ་རྣམ་པ། དོ་དགོང་ང་ལྷོ་རོང་ཡོད་ལྷོ་རོང་། སང་ཉིན་སྤེན་པ་ལ་འགྲོ་གནངས་ཉིན་སྤེན་པ་འདུག་གཞེས་ཉིན་ང་མ་འོང་ཡིན། བཀའ་དྲིན་ཆེ་ཚེ་རིང་ཁྱིམ་རྣམ་པ་བྱ་བ་ལམ་འགྲོ་སྐུ་གཟུགས་སེམས་ཐང་མཛད་འཕྲིན་དར་རྒྱས་ཁྱིམ་ཚང་འཆམ་མཐུན་ཡོང་བ་ཁ་དགེ་བཀྲ་ཤིས་ནད་མེད། ཚང་མ་གི་བཀའ་འགྲོ་རེ་རེ་བརྗོད་ཤག་དགའ་དགའ། ནོ་ཉི། ཟི་ཟི་ཟི་ཉི་རེད་དགའ་དགའ། ཡ་ཡ། ད་ལྟ་དེ་རིང་མི་ས་གི་སྐད་འཕྲིན་ནང་འདྲ་མི་འདྲ་བཤད་དོན་སང་གི། མིན་གི་དགའ་དགའ། མིན་གི། ཅི་རེད་གོ་སྒེར་ཚ་ཁོ་ཅི་ཅི། ནོ་ཅི་ང་ལ་མེད་ནི་སུ་ལ་ཡོད་ཟེར་མི་འདྲ་རེད་གོ། བདེན་པ་མིན་ག། བོད་ཉི་མ་ལོ་ཚོ་ཚོད་ཞིག་ཆོག་རྩ་ཤོང་པོ་གཡང་ཁང་ལུག་ས་ཁོག་ངན་པ་རྩི་རེ་ར་ལ་ཀི། རུ་པ་རྒྱལ་གྱི་ཅན་གི་ངའི་རྒྱལ་སྡེ་བ་ཁ་ཡི་བཟོ་འགྲོ་མ་བདེ་མོ་ལས་རྒྱུ་འདྲི་ཁོ། ཨོ་ཡ་དགའ་དགའ། བོད་ཉི་མ་ལོ་ཚོ་ཚོད་རེད། ཚུར་ལ་སུ་གི་ཡག་མོ་བཟོ་དོན་དེ་ལ་ཕི་ཡག་མོ་བཟོ་དོན་ཚུར་ལས་རྒྱུ་འདྲི་ཡག་མོ་རེ་རེ་བདུད་མོ་ཐ་མ་གོ། ཨོ་ཡ་དགའ་དགའ། དགའ་དགའ་ཧན་ཛི་ང་ཕ་ཁོ་དུན་ཛི་ང་སི་ཁོ་གི་ལས་སི་ཏིང་ངེ་ཏི་སན་ཡོག་གི་ཡ། ཨོ་ད་ཏི་སྐད་ཆ་ཁྱི་ང་ཡག་ཤེས་ཚ་དུ་ཤི་སྟོང་ནང་མོ་མཁས་པ་ཡོད་འདུག་ལེ་རེད། ཨོ་ཡ། རེད་ཉི་མ་རོ་གོ་དགའ། ཨོ་ཡ་དགའ་དགའ། འགྲོ་རྒྱུ་མེད་དེ་ནི། དགའ་དགའ། ཨ་དགའ་དགའ། ཨ་དགའ་དགའ། ཚེ་རིང་པོ་ཤེས་ལོ་ཁེ་རི་ཆི་ར་ཆེ་ད་གོ་བོད་ཉི་མ་ལོ། འགའ་རེ་ནང་མོ་ནི་སྐད་ཆ་བཤད་ཤེས་བཤད་ལ་འབྲེལ་བ་བཟོ་ཤེས་ཚོ་ཕི་ཅེ་ཙོ་ཙུ་རེ་ཁྱོད་ཚོས་ད་ར་ཡོག་ད། བོད་ཉི་མ་ལོ་ཚོ་ཡོག་སྐད་ཡིན་མི་ཤེས་ཚུལ་ད་ར་ཡོག་ད། དགའ་དགའ་པ་ན་ཡོག་གི་ནི་ན་ཅི། ཚོང་ཅི་འདྲ་ད་གོ། སོང་ཡང་ཡོད་ན་འགའ་ཡོད་ན། ཡ་ཡ། ཁྱིམ་མི་རྣམ་པ་ཚང་མ་གི་མོ་ལ་བཀའ་འགྲོ་ཅིག་བྱེད་དགོས་རོགས་ཁྱིམ་མི་རྣམ་པ། དོ་དགོང་ཧྥན་སི་21000་བཟོ་ཐོ་སང་གི་21000། ཤ་ཚ་འདི་ཧྥན་སི་པི་ཚ་བཟོ་གི་རེད། 学生孩子不要生气，兄弟，不要生气啊！ འདི་ང་རོ་དགའ་དགའ་རེད་མ་ཆུ་དགའ་དགའ་མེད། བཀའ་དྲིན་ཆེ་ཁྱིམ་ཚོ་ཁྱིམ་ཚོ། བཀའ་འགྲོ་དྲང་མོ་རྒྱག་བཞིན། རྒྱ་ཞིག་ཁྱིམ་ཚོ་བཀའ་འགྲོ་ཟེར་ཅི་ཚེ་ལ་ཅི། ཁྱེད་རང་རེ་རྒན་དོན་གྱི་བེད་ཚི་སྦྱོང་གི་སང་། ཝེ་དགའ་དགའ། ཨོ་གོ། ཝེ་དགའ་དགའ། ག་རེ་ཚོད་ལྟ་བྱེད་ཀྱིན་དོན་དུ་ཅི་འདྲ་ལྟ་སྐད། སྐད་སྐད་ཡང་ངོ་ཚ་གི་མང་གི་འདུག་ངོ་ཕོད་གི་འདུག་ངོ་ཕོད་གི་མདོང་སང་གི་འདུག་ངོ་ཕོད་གི་མདོང་འདུག་དུ་ལས་ཀ་ཅི་ཡིན་ནི་ལས་གི་རེད་གོ་སྐབས་ཡོད་དུ། ཁོ་གཉིས་ཀ་མ་རྒན་རེད་ཚ་དུས་ངོ་ཕོད་ཡོད་བསྡད་ན་གི་ཅི་ཕན་མ་དེ་དུས་སུ་གཅིག་ལྟ་མོད་མ་ཁྱོད་རུ་པ་གི་ཅི་གཉིས་ཅི་བཤད་ཚ་དུས་དེ་བཀྲ་ཤིས་བདེ་ལེགས་རེད་ཚ་ལེ་རེད། ཨོ་ཡ་དགའ་དགའ། ད་ངས་ཅི་ལན་བ། ད་ཅི་འདི་འདི་སྐད་ཚ་པོ་ཡོད་ན་མི་ཤེས་བོད་མི་མང་རེད། 连接成功。དེ་ནི་བརྒྱ་ཆ་50་ཆུ་གུ་སྐད་ཡོད་ལེ། ཡོད་ན་ཅིག་སི་སོ་ཤ་ཤ་ཤ་ཚེ་ར། ད་ཤི་རེ་ལེ། ཨོ་ག་ག། ད་ངས་ཉིན་མོ་ངུ་སོ་ནི་རེ་ལེ་ཡ། ཨོ། མྱི་མང་པོ་དེ་རེད་དེ་ངོ་མ་རེད། ངས་འདི་ད་ངོ་ཤེས་ས་ཆུང་ཆུང་དྲ་མཉམ་པའི་རྩེ་སྡོད་ནི་དེ་ནི་ཚང་མ་ཡང་མྱོང་ན་འདི་ཁྱོད་རུ་ང་དགའ་དགའ་རྫོང་མི་དགོས། ཨོ་ཡ་ག་ག། མ་ཚོ་ང་སྲིང་མོ་མང་པོ་ཡོད་རེད། དེ་ནང་སེམས་ཤེས་མི་ཁ། རྒས་ཟིན་པ་རེད་ག་ག་དེ་ག་ཟེར། མྱི་མང་པོ་ང་ཚོ་རྩེད་མོ་རྩེ་ཁྱོད་ང་རྒན་རྒན་རྫོས་ཁུལ་ཆོག་ཨོ་ཡ། ངས་ན་གངས་ཕྲུག་དཔལ་ལྡན་རྫོས་ཁུལ་རྒན་ཁྱོད་རྫོ་མི་དགོས། ཨོ་ཡ། དེ་ནས་ང་གཉིས་ཁེ་རི་རྩེ་སྡོད་དུ་ཅིག་བཤད་དུ་ང་གཉིས་རེད་ལ་ཡ། རེད་ག། ཨོ་ཡ་མ་དེ་འདྲ་ཡིན་ཨ་གོ། ཨོ་ཡ། ཨོ་ཡ། འདི་ནས་དོ་དགོང་སྔ་ལ་ལ་ཕེབས་ཉོས། ཨོ་ཡ་ག་ག། ཡ། ག་ནི། དེ་ཚོ་དགའ་ས་མ་སོང་། འཇང་དང་ལྷ་ཞིག་ཡོད་ས་བོད་ཉི་མ་ལ་ཚོ་སྙིང་ནས་ཐུ་ས། ཨ་ར་ཤི། བཀའ་དྲིན་ཆེ་ཁྱིམ་རྣམ་པ་ཚེ་རིང་། རྒན་པད་མ་དབང་འཛིན་ལ་ཚང་མ་གི་དོ་ཁུར་གྱི་རྒྱལ་རོགས། དཀོན་མཆོག་ལ་དོ་ཁུར་གྱི་རྒྱལ་རོགས་ཁྱིམ་རྣམ་པ། སྐྱ་རེངས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ། དྲུག་པ་བདུན་པ་དེ་ནི་ཚང་མ་གི་དོ་ཁུར་གྱི་རྒྱལ་རོགས་ཁྱིམ་རྣམ་པ་ཁ་དྲོ། ད་ནི་ང་དོ་དགོང་ཞག་པོ་བཟོ་འགྲོ་ལེ། ཁྱེད་རྣམ་པ་གཟིམ་ས་བདེ་སྨོན་ལམ་ཡོད། གླུ་གར་ཁང་ནང་གྲུ་པོ་བཟོ་འགྲོ་དུ་དགོས་དུ་སྟབས་བདེ་པོ་ཆི་མང་གི་ཁྱེད་རྣམ་པ་དགོངས་པ་མ་ཚོམ་ཨ། བོད་ཉི་མ་ལོ་ཚོ་སྟབས་བདེ་པོ་ཆི་མང་གི་ད་མི་གཅིག་དུ་ན་གྲུ་པོ་ཚེ་ཚེ་ཁ་ང་ག་སོན་ནི་ཁྱོད་གྲུ་པོ་དུ་བཟོས་ང་ག་སོན་ནི་ཁ་བཟོས་ང་རུ་ཅིག་ཆེ་ཆེ་ཞིག་བསྡད་ཟེར། ཆེ་འདུག་ཞིག་བསྡད་ཟེར་ཡག་མོ་ཆི་མང་གི་ཁྱིམ་རྣམ་པ། ཁྱེད་རྣམ་པ་ལྟད་མོ་ལྟ་རྒྱུ་ཡོད་གི་འདུག་རེད། ང་རུ་ཅིག་ཆེ་ཆེ་ཞིག་བསྡད་ཟེར་ཅི། ཅི་ཟེར་གི་ད་ང་རུ་ཅིག་རང་སྣང་འདྲ་སྤྲང་མོ་ཅིག་ཅོག་གོ་སོགས་སོང་འདུག་གི་ཟེར་དེ་མི་གི་ལྟ་ས་ལ་ལྟ་སྣང་ཡག་པོ་ཅིག་ཡོད་ས་མ་རེད་དྲན། ང་དེ་གི་སང་ནང་དེ་གྲྭ་མང་པོ་བཙལ་ཤོག་སྐད་ཆ་བདེན་པ་ཡིན། མི་ཟེར་རྒྱུ་དེ་ཁུ་རུ་སའི་ས་ཞག་ཡོད་ན་འོད་ནམ་མཁའ་ཁྱབ་ཟེར། གླུ་ལེན་རྒྱུ་ཡིན་ན་འདྲ་སྐད་ཆ་བཤད་རྒྱུ་གི་ཐད་ནས་ཡིན་ན་འདྲ། རང་ལ་འཇོན་ཐང་ཞིག་ཡོད་བསྡད་ན། རང་གི་གྲུ་པོ་ཁུག་གི་མ་རེད་དེ་མི་གཉེན་ལན་ཡག་མེད་སྐབས་རེད། རེད་དུ་མ་རེད་ཡ། ཅིའི་དེ་མ་ཏོག་ཏོག་སྤྲང་མིན་གི་ད་མི་སྔ་ལ་མ་འཛོ་ཟེར་སྤྲང་མོ། ངས་གླུ་ལེན་ཡོད་ཟེར་ད་ང་ལ་ད་མི་མྱི་འདི་ཚོ་བཙལ་འདུག་གི་དེ་རེད། དེ་རེད་ངས་གླུ་ལེན་ཡོད་ཟེར་ད་ང་ལ་ད་མི་མྱི་འདི་ཚོ་བཙལ་འདུག་གི་དེ་ནི་ད་ལྟོས་བ་ཚོ་ད་དེ་དུས་ཡིད་སུ་ཅི་འདྲ་རེད་གི་ཚོ་དུས་ད་ང་ལེགས་མི་འགྲོ་ཆེན་པོ་ཡིན་ཚ་འདུག་འདུག་དེ་ནི་ང་གི་ཏོག་ལ་ད་གླུ་བ་འཛིན་ནི་དབང་ཁུངས་འཛིན་ནི་སུ་ཡོད་མ་རེད་འདུག་འདུག་ར་ཅི། ཅི་ཞིག་སྣང་བ་མཐོན་པོ་འདྲ་ཅི་རང་སྣང་གི་ལས་ཀ་ར་ཅི་རེད་འགྲོ་སི་གི་དྲན་བྱུང་། དེ་ཡག་པོ་ཅིག་ཡོད་ས་མ་རེད། རྣམ་པ་ཚང་མ་གི་བསམ་ཤེས་ཅིག་བཟོ་རོགས་བྱེད། དེ་ནས་ངས་གི་ནམ་རྒྱུན་རྩེད་མོ་ཁ་ཚ་རྫོགས་ཀྱི་ནི་ཐད་གཏོང་ནང་ནས་རེད་དེ་རེད། ངས་ནམ་རྒྱུན་གླུ་ལེན་གྱི་ནང་ནས་ཁྱེད་རྣམ་པ་གི་ཐད་གཏོང་ནང་ནས་རེད་དེ་རེད་ཨེ་མ་རེད། འོ་དེ་ནས་དེ་ང་ལ་ད་དེ་མ་གཏོགས་དམིགས་བསལ་གི་ང་གླུ་ཁང་ནང་འགྲོ་དུས་ངས་ཁྱེད་རྣམ་པ་གོ་མ་མྱོང་ཟིག་རེག་མ་མྱོང་ཟིག་གཞན་དག་ཅིག་ང་ལ་ཡོད་མ་རེད། ཁྱེད་རྣམ་པ་གི་གོ་མྱོང་མི་རེག་མྱོང་མི་ང་གླུ་གར་ཁང་ནང་སོང་ན་དེ་རེད། དེ་ནས་ད་ད་ལོ་དམིགས་བསལ་གི་2026་གི་ནང་ལ་ད་བོད་ཟླ་5་པ་གི་བོད་ཚེས་15་ཉིན་པོ་དེ་ན་ང་ཚོ་གི་གངས་ཕྲུག་དཔལ་ལྡན་གི་འཛམ་གླིང་སྤྱི་སོང་གི་གླུ་གསར་པ་ཅིག་བཟོས་ཡོད། ད་དེ་རྣམ་པ་ཚང་མ་དགའ་ལས་ཀུ་དངོས་གནས་དྲང་གནས་ཀྱི་ཡ་མེད་རྒྱུ་སྐར་བཟོ་གྱི་སྙེ་མ་ནན་གྱི་དུ་སོ་མང་ཚ་ཅིག་མར་ཆུ་མ་བསྡད་ང་གི་རེ་བ་ཆེ་ཤོས་ཅིག་ཡིན། ཁྱེད་རྣམ་པ་གི་སེམས་ནང་ལ་གླུ་དེ་སྙན་པོ་ཡོད་ན་ཐང་མེད་ན་ཐང་དེ་མི་རེ་རེ་གི་སྙེ་མ་ནན་ཚར་དུས་མི་ཅི་རེ་གི་རེ་ལྟོས་ལས་ཀྱི་ནུས་པ་དེ་ཐོན་འགྲོ་དུས་དེ་ནི་ང་རང་གི་གླུ་དེ་དུས་ཚོད་འཕྲོ་བརླག་ཞིག་ག་ཟེར་དཔལ་འབྱོར་འཕྲོ་བརླག་ཞིག་ག་ཟེར་དེ་འགྲོ་དོན་གྱི་འགྲན་བསྡུར་ལས་རེད་མི་རེད། དེ་ནས་ལྟ་བ་པོ་མེད་ན་བྱེད་པ་པོ་མེད་ཞེས་པའི་དཔེ་ལྟ་འོང་དུས་ཁྱེད་རྣམ་པ་གཟིགས་མཁན་དང་རྒྱབ་སྐྱོར་བཟོ་མཁན་མེད་ན་ངའི་གི་གླུ་དེ་བཟོ་ལེ་མ་རེད། ངའི་དཔལ་འབྱོར་འཕྲོ་བརླག་བཟོ་ལེ་མ་རེད་ཨེ་མ་རེད། ཁྱེད་རྣམ་པ་གི་རྒྱབ་སྐྱོར་ལ་བརྟེན་ནས་དེ་ལ་ཁོ་རའི་བདེ་སྐྱིད་ཀྱི་སྣང་བ་ཞིག་བསྐྲུན་ཐུབ་ན་གཅིག་གི་གྲས་ནས་ང་རང་གི་གི་དེ་ལི་ལི་ཤེས་ཚོད་སྒྲོལ་མ་ཨ་ར་ཁྱོད་ནི་རྩ་གི་ཟེར་མི་འདྲ་ཅིག་དེ་བཟོ་སྟངས་ཤེས་ཟེར་རེད། དེ་བཟོ་ཚར་བའི་བརྒྱུད་རིམ་གི་ཁྲོད་ནས་ད་མང་ཚོགས་ནང་གི་རྣ་ལ་སྙན་ན་འདྲ་མ་སྙན་ན་འདྲ་བའི་ཆ་རྒྱ་ཡང་མང་ཆུ་བོ་སོང་ན་དེ་ནས་ང་རང་སྐྱིད་པོ་འདྲ་ཅིག་གི་ཟེར་གི་རེད་ལེ། ན་ནིང་སྲིད་པའི་ཨ་མྱེས་གངས་རྒན་དེ་ཧ་ལས་པ་གི་ཆ་རྒྱ་ཡང་མང་ཆུ་བོ་དེ་དེ་ནས་ཕ་ཡུལ་འཇོ་མདའ་རེད། བྱང་ཡ་རི་རེད། ཨ་གཞུང་ལོ་ལོ་རེད། ད་དེ་དག་ཚང་མ་ག་ལེ་ཧ་ལས་པ་གི་ཆ་རྒྱ་ཡང་མོ་སོང་རེད། དེ་ནང་ཚང་མ་ག་ལེ་ང་མྱི་སྐད་གྲགས་ཆེ་ཆེ་ཅི་མ་རེད་དེ། ང་རང་གི་ཤེས་མི་ཐམས་ཅད་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ཁྱབ་བསྒྲགས་བུད་སོང་ཟིག་རེད། དེ་ངའི་བཀའ་དྲིན་ཡིན་པ་དངོས་ཀྱི་བཀའ་དྲིན་ཡིན་པ་དོན་ཐོག་ཟེར་ནས་ཞུ་རྒྱུ་ཡིན། དེ་ནས་ད་ལོ་འཛམ་བུ་གླིང་སྤྱི་བསང་གི་སྐབས་དུ་འཛམ་གླིང་སྤྱི་བསང་མཛད་དགོས་ཟིག་གླུ་གི་ཁ་བྱང་གི་མིང་ལ་འཛམ་གླིང་སྤྱི་བསང་མཛད་ཡོད། འོ་ད་དེ་བོད་ཚེས་13ཚ་14ཚ་སྔོན་ན་ཡག་ས་རེད་དྲན་སྲིད་ཡོད། རྒྱུ་མཚན་ཅི་རེད་བཟོ་དུས་བོད་ཚེས་15ཉིན་པོ་དེ་ན་ད་ཚང་མ་ག་ལེ་ཕོ་ལྷ་དགྲ་ལྷ་སོགས་རང་རང་སོ་སོ་གི་གཞི་བདག་ས་ཕྱོགས་གང་ན་ཡིན་ན་ལྷ་མགོ་ལ་བརྩེ་ཡོང་པའི་སྐབས་སུ། དེ་ནས་ཚང་མ་ག་ལེ་གི་རྣ་ལ་ཉན་རྒྱུ་དང་མིག་ལ་ལྟ་རྒྱུ་གི་སྤྲོ་སྣང་གི་ཆེད་དུ་གླུ་གསར་པ་ཅིག་ལྟ་རྒྱུ་ན། ད་དེ་ཉིན་མ་དེ་ཡག་ཆེ་ས་འགའ་དྲན། བོད་ཚེས་13དང་14ཉིན་ག་འདྲ་ཡིན་ན་ཅིག་ངས་ངག་དབང་ཞིག་མི་རྣམ་པ། ད་ལྟ་བརྙན་ལེན་མ་འདྲ་བྱས་ཚར། ཚེ་རིང་བྱ་བ་ལམ་འགྲོ། དེ་ནས་ཁྱེད་རྣམ་པ་གི་རྒན་ལགས་རྣམ་པ་ཚང་མ་ག་ལེ་ལ་དོ་ཁུར་རེ་རེ་མཛད་དགོས་རོགས་ཞེས་མི་རྣམ་པ་དེ་ལ་ཁུ་རུ་ཁ་ཕོ་རུ་མགོ་ན་ཤོག་ཟེར་མི་འདྲ་སྣེ་གཅིག་ཡོད་མ། ཁོང་རྣམ་པ་ཚང་མ་ནི་ཚོང་ལས་བཟོ་མི་རེད། པད་མ་དབང་འཛིན་རེད། དཀོན་མཆོག་རེད། བལ་ཡུལ་རྡོ་རྗེ་རེད། ལྕགས་རིང་བཞི་བ་གི་མཛེས་མ་དེ་རེད། ཡར་འཕེལ་ཨ་ཧྲུག་ཁྲི་རེད། ཕུ་ཐི་ཤིང་རེད། པད་མ་དབང་ཆེན་རེད། རྡོ་རྗེ་རེད། པ་པ་ཅོ་ཅོ་རེད། ལོ་མ་རེད། གཡུང་ཧོང་རེད། སྒྲོལ་མ་རེད། སྒྲོལ་མ་གི་ཡ་ཏོག་དེ་ལ་ཚང་མ་གི་དོ་ཁུར་ཅིག་བྱེད་དགོས་རེད་ཤེས་མི་རྣམ་པ། ཞུ་ཡི་ཚེ་རིང་། ཞུ་ཡི་ཚེ་རིང་གི་ཡར་ཏོག་དེ་ལ་སྐྱ་རེངས་13གི་ལ་སྐྱ་རེངས་དང་པོ་ནས་13། དང་པོ་ནས་13ཡ་ཏོག་དེ་ལ་ཁྱེད་རྣམ་པ་མི་30་30གི་རྐང་འགྲོ་བརྒྱད་བཏང་ན། 50་50གི་རྐང་འགྲོ་བརྒྱད་བཏང་ན། གསུམ། གཉིས། གཅིག་དོ་ཁུར་ཅིག་མཛད་དགོས་རོགས། དོ་ཁུར་ཅིག་མཛད་དགོས་རོགས། ཁ་དྲོ་ཁ་དྲོ་ཤེས་མི་རྣམ་པ། ཚེ་རིང་། སྐྱ་རེངས་དང་པོ་གཉིས་པ་ཚང་མ་ལ་དོ་ཁུར་ཅིག་བྱེད་དགོས་རོགས། རྒན་ལགས་ད་ཟ་པ་དྲང་མོ་ཤེས་སོང་། སྐྱ་རེངས་དང་པོ་དང་17གི་ཡ་ཏོག་དེ་ལ་ཧ་ཅང་གི་ཟ་པ་ཆེན་པོ་ཞིག་ཏུ་དགོངས་པ་མ་ཚོམ། ཚེ་རིང་གི་ནང་བཀའ་དྲིན་ཆེ། ང་དེ་མི་སྲིད་དངོས་པོ་གི་ད། དེ་མིན་འདོད་དེ་མིན་འདོད། ད་ཉོས་ཨ་རུ་ད་ཉོས། ཨོ་ཡ་ག་ག། ཉི་མའི་ཐོག་ནས། ཨ་ནེ་ངས་ལི་ལི་ང་སོགས་ལ་ཤ་འགྲོ་ཕོད་རེད། ཨོ་ཡ་ག་ག། ལག་པ་འགི་ཚེ་མ་མྱོང་། ངས་ག་ག་ག་ཚོད། ལག་པ་ཀོ་ལྷོ་ཤོག་བསྟན་ནོ། ནི་མི་ཛོ་ལེ་ང་། ཁོ་དེ་ས་ནོ། ངས་གི་ཤ་ཀོ་ག་ས་པ་ལ་གཡོ་སྒྱུ་གི་སྐད་ཆ་དེ་དུས་ནམ་ཡང་ཤེས་ཉིན་མ་དངོས་གནས་དྲང་གནས་མ། དོ་ཁོ་དེ་རྒྱལ་རོགས་རྫས་ཡ་ལ་ཨེ་འཛུལ་གོང་དྲག་པ་དེ་ལ་ཕ་ཁྱི་རྫོགས་ག་ཤི་ད་ནི་དངོས་གནས་ཕ་འཛུལ་ཤོག་ཨོ་དེ་དེ་རེད། ཅི་ཤེས་རྒྱུ་ནི་སང་ག་དྲན་བོད་ཉི་མ་ལོ་སུ་དེ་རེད། དེ་འདྲ་ཨེ་གི། དོ་ཁོ་དེ་རྒྱལ་རོགས་ཀྱི་ཟས་དེ་ང་གི་རེད་ལེ། ཕ་ཁྲི་ལ་ཡིན་ནི། རྒྱ་ཡོད་བསྟན་ནོ་དོ་ཁོ་རྒྱ་ཡོད། ཨ་ག་ག། བསྟན་ནོ་དོ་ཁོ་རྒྱ་ཡོད། དེ་ང་རྒྱ་མེད། ཕ་རྒྱོ་ཕ་རྒྱོ། ག་ག་ལ་བྲིས་ཀྱི་བཤད་གི་དེ། ཕ་རྒྱོ། དོ་ཁོ་ཕ་རྒྱོ་སྐད་ཆ་ཅི་མ་ཐོས་ཐོས་བཤད་གི་ནི་ལ་ཁ་ཞིག་ཤོག་ད་དངོས་གནས་དྲང་གནས་བསྟན་ནོ་ཆོག་སྐད་ཆ་ཟ་ཟ་ཅིག་ཤོག་ཟ་ཟ་ཅིག་ཤོག་ནས་མི་ཚོ་ལ་གོང་ཁྲོ་པ་དེ་གི་ད་ང་ནག་ཁོང་ནས་འཕེལ་ཚ་གོ་ད་སུ་དང་ཨེ་ན་འཕེལ་རེད། 100%འཕེལ་རེད། འོ་དེ་དེ་རེད། ངུ་པོ་འཕེལ་རེད། ད་དེ་ཁོ་ང་ལ་བསམ་པ་ཆེ་མོ་ཧོ། ཁོ་ཡིན་ནས་ཚེ་ཁོ་ཁྱི་ཚོ་གི་ད་འོ་དེ་མ་ད་དེ་གི་ཐོག་ལ་ཁོ་གི་བཟོ་སྲིད་ཐོ་ཤི་མི་ད་ནས་མི་ཐོ་ཤི་མི་ད། རེད་གི། དེ་གི་དེ་ནས་སྤྲོ་བ་ཞིག་ཡིན་འདུག་དེ་གི་དེ་ནས་སྤྲོ་བ་ཞིག་ལས་མི་སྲིད་དང་ང་ལ་སྐད་ཆ་ཡག་མོ་བཤད་ཤི་ད་འོ་མནའ་མ་ང་ཅི་ང་སོང་ནང་ནས་ཚོང་ཚོགས་དུ་བཙལ་ཡོང་ནས་ཞོག་ཚེ་འཛོམས་མི་འདུག་རེད། དེ་ནས་ཕ་ཡ་དེ་ཚང་ད་ཆོག་ཙེ་ཁྱེད་ཀྱི་མཛོ་ཕ་ཚོ་མ་ཆོག་འཁྲུག་སོང་དུ་མ་ཁོ་གི་ཁྱི་དགྲ་གོང་དགྲ། ཙི་གི་ལོ་ཤ་ཆུན་ཆ་མི་བི་རི་ན་ཡོད་ཤིག་ད། ཨ་རེད་གི། དངོས་གནས་དྲང་གནས་ད་ད་དངོས་མོ་ད། ཨ་རེད། དེ་ངེས་སུ་ཤེས་མི་ཐང་ཅིག་ག་ད་ཁྱི་གདོང་འདྲ་མ་ཤེས་ཤེས་ཤ་ལེ་མཛོ་གི་ཕ་ཚོ་མ་ད་ཁྱི། ཨོ་ཁ་རོ་མ་ནི་སུམ་རེ་དྲན་འདུག་ཤིག་ད། ཨ་རེད་གི། ད་སོ་བས་ད་དུང་འདི་དོ་ལ་ངེད་གཉིས་ལ་དོང་ནས་ཚོང་ཚོང་ངེད་གཉིས་གླེང་འོང་དུས། ངེད་གཉིས་སྐད་ཆ་མཐོང་མཐོང་མ་མ་ནི་སྐད་རེད་དེ། སྒོ་རྒྱ་མ་རྒྱ་ཆེ་བོ་མ་ཡིན་དངོས་གནས་དྲང་གནས་ཆེ། ཨོ། ཚོང་ཚོང་ག་ང་ལ་ཚོ་ལྟ་ཆེ། སོ་ཤ་ཚ་མོ་གྲང་མོ་གཏོང་རྒྱུ་ནི་ཚ། ཨེ་དེ་རེད་དེ། ཁོ་ཁྲ་དེ་རེད་ཨ་འདྲ་འདྲ་སྐད་གཏོང་རེད་ལེ། ཨ་རེད། ཨོ། ཅོ་མ་ཅོ་མ་ཆེ་གོང་ཁྲོ་པ་དེ་མ་རེད་ས་ནི་ངེད་གཉིས་སོག་གླེང་འདུག་དུ་སུམ་རེད་སྐད་ཆ་ཤེས་དེ། ཨ་རེད། དེ་སོང་མ་སོང་ཚོར་ཆེ་བོ་ད་མཛོ་ལ་ཀོ་དྲ་ལང་ག་ལ་འགྲོ་བཏང་དུ་ཚ་རེད་ལེ་མ་རེད། རེད་མི་རེད། ཨོ་ད་འགྲོ་འདྲ་རེད་དེ། དེ་ནས་ཁྱི། དོ་སོ་བས་དེ་དེ་གི་ཡ་ལུས་རེད་རེད་ཟེར་ཏེ་རིག་ལས་མི་དགོས་དངོས་གནས་དྲང་ནས་གོང་ཁྲོ་པ་དེ་ཐད་གཏོང་བཟོ་བཏང་དུ་ས་ནས། ཀི་ས་སོ། ཀོ་ཆ་རྒྱ་ཚ་ཀོ་ཚ། དང་ཚང་ངེད་གཉིས་ཚོགས་དེ་མྱོང་དགོས་ཡིན་ནི་ཁོ། གོང་ཁྲོ་པ་དེ་ཨུ་རེ་བུ་སོང་ནི་ལེ་མི་སོ་མ་ཙམ་མ་ད་མ་ད་ད་འདྲ་རེད་ཁོ་རེད། ཙའི་ཤེས་དགོས་དེ་ན་མོ་དེ་ཁ་ཤེས་དེ་ང་ལ་ཤེས་དགོས་རེད། དེ་ཕ་ཙེ་ཚོགས་ཙེ་དུ་སོང་འདྲ་བས། ཨོ་ང་གི་ཕ་བཏང་བདེན་པ་འདྲ་སྐད་ཤེས། དེ་གི་ཐོག་ལ་ངའི་ཟ་བ་སྡུག་གོ་སྡུག་མོ་དེ་དུས་ནམ་ཡང་ངའི་ལས་ཡོང་མ་བྱེད་ཕ་བཟོ་བུ་ཟེར་ལས་དེ་ཡིད་ཆེས་ཤི་མི་ད་ཡ་ཁོ། དེ་སེ་ཡོང་ཁོ་ང་ནག་ཁང་ནང་ཕོངས་སོང་ལ་ཤ་མ་བདུན་ཅིག་དེ་ལ། འཇོན་དང་འཇོན་ཡིན་ནག་ཁང་ནང་ནས་ཡར་ལོངས་དེ་རེད། ཨོ་ཡ་གེ་གེ། ཨུ་སུ་ཡར་ལོངས། ཨོ་ཡ། ཨ་ད་ན་ཉི་མ་རྒྱ་ལ་དུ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 ། རྒྱ་གེ། ཕ་ཁ་རྒྱ་པ་ཕ་ཁོ། འདི་ཚོ་ཉི་མ་ས་ས་ཟིན་འདི་ཚོ་ལན་ས། ད་ད་འོང་། ལན་ས་ལན་ས་སུ། འོ་ཡ་ད་ཆོག་ཡིན་གྱི་རེད་ཀྱི། ང་ལྟོགས་ནས་མི་ཚོ་ལྟོགས་ཀྱི་རེད། དངོས་གནས་དྲང་གནས། ཕ་ཅི་ཕ་ཅི། ཡ་ད་ཚེ་རིང་། འོ་ཡ་ཚེ་རིང་བཀྲ་ཤིས། ང་ཤོག་ཟེར་འགྲོ། འོ་ཡ། ལགས་སོ་ལགས་སོ་གི། སེམས་སྐྱིད་མོ་ཅིག་སོང་སེམས་སྐྱིད་མོ་ཅིག་སོང་། སེམས་ཁུར་ཟིན་མི་དགོ། ཡ་ཡ། ད་ཞག་དུས་ནམ་ཡང་མགོ་གཏད་ས་ནས་ཀླད་པ་ཕངས་མ་སེམས་བདེ་མོ་ཅིག་སོང་། སེམས་བདེ་མོ་བཟོ་དུ་བཅུག་ལ་རེད་ཡ། ད་ད་ག་གཉེར་རེད་ལ་ཁ་པར་ཁ་བརྗོད་ཚར་དུས་ཅི་ལས་སུ་ག་ད་ཁྱོད་རེ་ཞག་པོ་ཤེས་ཡི་ཐེ་མི་འདུག་མི་ཤེས་ད། སེམས་ཀྱི་ཁ་བའི་ཆེད་ཐད་གཏོང་ནང་བཏང་མ་ཡིན་དངོས་གནས་དྲང་གནས་མི་རིགས་གོ་རེད། ཚེ་རིང་ཁྱིམ་རྣམ་པ་གཟན་ས་བདེ། ཁ་དྲོ་བཀྲ་ཤིས་རྗེ་བཙུན་སྒྲོལ་མའི་ཤོག་གུ་རུ་རིན་པོ་ཆེ་ཚེ་ཐོག་ཁྱེད་ལས་རིང་བ་ཧོ་ཁྱེད་རྣམ་པ་དུས་ནམ་ཡང་མི་ཚེ་ལ་ཞི་མོ་དགའ་མོ་རེ་བ་མ་ཚེ་ལས་རང་ཨ་རྒྱུ་ཡོང་རྒྱུ་གི་ཚེ་ལ་ས་གཞི་ཆོས་སུ་འཛོམས་པ་ཧོ་བདེ་སྐྱིད་ཕུན་སུམ་ཚོགས་པ་ཧོ་ཁ་ཟས་དུ་ཁྲོད་རྒྱ་གོས་དུ་ཁྲོད་ཟ་མི་གི་མི་དེ་ཚེ་རིང་ཟ་རྒྱུ་གི་ཟས་དེ་ཡུན་རིང་སྔོན་སྔ་ས་ལ་བཀྲ་ཤིས་རྒྱ་ཕ་མེས་ལ་དོན་འགྲུབ། ཚེ་བསོད་དཔལ་འབྱོར་ཅི་དགའ་ལོངས་སྤྱོད་ཐམས་ཅད་ཕྱུགས་མདའ་དག་གི་མེ་འབར་ལེ་རེ་རེ་འགྲོ་ཤོག་ཚང་མ་དགའ་ལེ། དེ་སྨོན་ལམ་དེ་སེམས་གཏིང་གི་སྨོན་ལམ་ཡིན་རོ། བསམ་པ་དཀར་ལེ་གི་སྐད་ཆ་དེ་དུས་ནམ་ཡང་འདྲ་རེད་ཤ་ཉེ་ཚོ་བོད་ཉི་མ་ཨ་ལོ་ཚང་རེད། ཁ་དྲོ་བཀྲ་ཤིས།